ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་ག་བ་སླེབས་བསྡད་ཡོད་ཟེར་ན། རྩ་བ་བྱས་ན། རྩ་བའི་ཚིགས་བཅད་བྱས་པས་ན་63་དེ་འགྲོ་ཚར་སོང་། ད་ཚིགས་བཅད་63་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། སྟོང་ཉིད་རྟོགས་པའི་ཕན་ཡོན་དེ་གསུངས་ཡོད། ད་སྟོང་ཉིད་རྟོགས་པས་ན། རེད་བ། སྟོང་ཉིད་རྟོགས་པས་ན་ག་རེ་ཡོང་གི་ཡོད་ལབ་ན། ད་ང་རང་ཚོ་ལ་ཡང་ཉོན་མོངས་མང་པོ་ཅིག་ཡོད་རེད་བ། ད་ཉོན་མོངས་མང་པོ་ཡོད་པའི་ནང་ནས་ཉོན་མོངས་ཀྱི་རྩ་བ་དེ་ག་རེ་རེད། མ་རིག་པ་དེ་རེད་བ། མ་རིག་པ་ལ་བརྟེན་ནས་ང་ཚོས་ད་ཁ་སང་ཞུས་པ་ནང་བཞིན་བྱས་ནས། རྟེན་འབྲེལ་ཡན་ལག་12་ནང་ལ་བཞག་ཡོང་དུས་ག་ལ་ཐོག་མའི་མ་རིག་པ་ཟེར་དོ། མ་རིག་པ་ད་གཞི་རྒྱུད་ལ་ཡོད་པའི་ཐོག་ནས་ནི་ཚེ་འདི་གི་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཅིག་སླེབས་ཡོང་གི་འདུག་དེ་ནས་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་དེ་ཡི་མཚམས་སྦྱར་བྱས་ནས་སྐྱེ་བ་ཕྱི་མ་ལ་སྐྱེ་འགྲོ་གི་འདུག་དེ་ཡིན་དུས་ད་སྲེད་པ་ཉོན་མོངས། སྲེད་པ་དང་འདོད་ཆགས། སྲེད་པ་གི་ད་སྲེད་པ། ད་རྟེན་འབྲེལ་ཡན་ལག་12་ནང་ཚན་གྱུར་པའི་གི་བརྒྱད་པ་དགུ་པ་གཉིས་པོ་དེ་ད་གཙོ་བོ་དེ་ད་འདོད་ཆགས་ཀྱི་གཞི་ཅིག་རེད་དོ། ངོ་བོ་ཅིག་རེད་དོ། དེ་འདྲ་ཡིན་ཙང་འདོད་ཆགས་ཀྱི་གཞི་གཅིག་གིས་དེ་འདྲ་ཡོང་ཡ་ལ་རྩ་བ་དེ་མ་རིག་པ་རེད། ད་མ་རིག་པ་མེད་པ་བཟོ་ཡ་ལ། མ་རིག་པ་མེད་པ་བཟོ་ཡིན་གྱི་ད་གཉེན་པོའམ། ད་འཇོམས་བྱེད་གཉེན་པོ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་སྟོང་ཉིད་རྟོགས་པས་ན། སྟོང་ཉིད་རྟོགས་ཡ་དེ་ད་དང་པོ་རིམ་པས་འགྲོ་དགོས་རེད་བ། སྟོང་ཉིད་དེ་རིགས་པས་ཀྱིས་བཀོད། རིགས་པ་བཀོད། རིགས་པ་བཀོད་པ་ལ་བརྟེན་ནས་རྒྱུ་མཚན་མཐོང་བའི་ཐོག་ནས་དེའི་གནས་ལུགས་ཅིག་རྟོགས། རྟོགས་པ་ལ་བརྟེན་ནས་ཡང་ནས་ཡང་དུ་གོམས་འདྲིས་བྱས། གོམས་འདྲིས་བྱས་པ་ལ་བརྟེན་ནས་མཐར་མྱོང་བ་མངོན་སུམ་དུ་རྟོགས་ཡོང་དུས། དེ་ནས་གཞི་ནས་བདེན་འཛིན་ཟེར་ཡ་དེ་ཟད་འགྲོ་ཡ་ཅིག་ཡོང་གི་རེད་བ། སྟོང་ཉིད་རིགས་པའི་ལམ་ནས་རྟོགས་པ་ཙམ་གྱིས་བདེན་འཛིན་ཟད་ཡ་ཅིག་ཡོང་མ་རེད། ཡིན་ན་ཡང་ད་འགོ་བཙུགས་ཡོང་གི་རེད་བ། ད་བདེན་འཛིན་ཟད་ཡ་གི་ཅིག་གི་ལམ་ཁ་འདྲ་བོ་དེ། འགོ་བཙུགས་ས་འདྲ་བོ་དེ་སྟོང་ཉིད་རྟོགས་ཡོང་དུས། དེ་ནི་བདེན་འཛིན་མཐར་ཟད་ཡ་གི་ད་ཅིག་གི་ལམ་ཁ་མ་སོང་ནས་འགོ་བཙུགས་ཡོང་གི་ཡོད་རེད་བ། ལམ་གྱི་སྣེ་ཟིན་པ་ཟེར་གི་རེད་བ། དེ་ཡིན་དུས་ད་སྟོང་ཉིད་རྟོགས་པ་ཡིན་ན་ད་དེ་འདྲའི་བྱས་ནས་ཡོང་གི་ཡོད་རེད། ད་སྟོང་ཉིད་རྟོགས་ན། འོ་སྟོང་ཉིད་རྟོགས་པ་ཡིན་ན། སྟོང་ཉིད་རྟོགས་པ་ཡིན་ན། དེ་ནས་སྲེད་པ་འདོད་ཆགས་དེ་ཚོ་ཕར་ཟད་འགྲོ་ཡ་རེད་བ། རྩ་བ་ཉིད་ནས་ཟད་ཡ་དེ་གཏི་མུག་བདེན་འཛིན་ཟད་ཙང་འདོད་ཆགས་ཞེ་སྡང་གཉིས་ཟད་འགྲོ་གི་ཡོད་རེད་རོ། དེ་ཡིན་དུས་འདི་གསུང་གི་ཡོད་རེད། དེ་ཡིན་དུས་ད་འདོད་ཆགས་ཞེ་སྡང་གཉིས་ཀྱི་གཉེན་པོ་འདྲ་བོ་དེ། རྩ་བ་དེ། ད་དེ་གཉེན་པོ་ནང་ནས་གཉེན་པོ་མཆོག་ཏུ་གྱུར་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ཆགས་ཀྱི་ཡོད་རེད། གཞན་ད་ཅིག་གི་གནས་སྐབས་གནས་སྐབས་ཀྱི་ཉོན་མོངས་གང་དང་གང་ལ་ཡང་གཉེན་པོ་སོ་སོ་ནས་ཅིག་ཉོན་མོངས་མར་བགོ་བཤའ་འདྲ་བོ་ཞུ་ཡ་གི་གཉེན་པོ་གཅིག་སོ་སོ་ནས་ཡོད་བསྡད་པ་ཅིག་རེད། བྱས་ནས་ཡང་རྩ་བ་ཉིད་ནས་མེད་པ་བྱེད་པ་ལ་ངེས་པར་དུ་སྟོང་ཉིད་མ་རྟོགས་པ་འགྲོ་ས་ཡོད་མ་རེད། དེ་མེད་པ་ཡིན་དུས་ག་ལ། སློབ་དཔོན་ཆོས་ཀྱི་གྲགས་པ་གིས། འོ་རྣམ་འགྲེལ་རྩ་བ་ནང་ལ་དེ་གསུངས་པ་ནང་བཞིན་བྱས་ནས། བྱམས་སོགས་རྨོངས་དང་འགལ་མེད་ཅིང་། ཤིན་ཏུ་ཉེས་པ་ཚར་གཅོད་མིན། རེད་བ། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་ཉོན་མོངས་ཀྱི་གཉེན་པོ་ཆགས་ཀྱི་ཡོད་རེད། ཉོན་མོངས་ག་རེའི་གཉེན་པོ་ཆགས་ཀྱི་ཡོད་ལབ་ན། ད་ཅིག་གི་བྱམས་པ་སྙིང་རྗེ་དེ་ཚོ་ཞེ་སྡང་གི་གཉེན་པོ་ཆགས་ཀྱི་ཡོད་རེད། འོ་ད་དེ་ཚོ་གི་ཡང་ནི་ཞེ་སྡང་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་ཕར་ཟད་པ་བྱེད་ཐུབ་ཀྱི་རེད་པས་ཟེར་ན་བྱེད་ཐུབ་ཀྱི་མ་རེད། བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཞེ་སྡང་གི་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཆགས་ཀྱི་ཡོད་མ་རེད། ད་བྱམས་པ་དང་སྙིང་རྗེ་གཉིས་དེ་མ་རིག་པ་དང་དམིགས་ཡུལ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བའི་བློ་ཆགས་ཀྱི་ཡོད་མ་རེད། ད་རེད་བ། དམིགས་ཡུལ་འདྲ་བོ་དེ་ད་ཞེ་སྡང་འདྲ་བོ་ཆགས་བཞིན་པའི་དམིགས་ཡུལ་སེམས་ཅན་ཆགས་བསྡད་ཡོད་རེད། དམིགས་ཡུལ་སེམས་ཅན་ལ་བརྟེན་ནས་ཞེ་སྡང་སྐྱེ་གི་ཡོད་ན། དེ་ནས་སྟོང་ཉིད་ཡིན་ན་ཡང་དམིགས་ཡུལ་གཅིག་གི་ག་རེ་ཟེར་བ་ད། ག་རེ་ཟེར་བ་ད། འཛིན་སྟངས་འགལ་བའི་བློ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བའི་བློ་ཆགས་ཀྱི་མེད་པ་ཡིན་དུས་ག་ལ། དེ་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་གི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཟེར་དེ་མེད་པ་བཟོ་ཐུབ་ཀྱི་མ་རེད་བ། མེད་པ་ཡིན་དུས་བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཟེར་དུས་བྱམས་པ་དང་སྙིང་རྗེ་དེ་རྨོངས་པ་མ་རིག་པ་དང་འཛིན་སྟངས་འགལ་བའི་བློ་མ་རེད། འཛིན་སྟངས་འགལ་བའི་བློ་མ་ཡིན་པ་ཡིན་ཙང་ད་ཉོན་མོངས་འདོད་ཆགས་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་ཟད་ཐུབ་ཀྱི་མ་རེད། ད་ཉོན་མོངས་འདོད་ཆགས་ལ་སོགས་པ་རྩ་བ་ཉིད་ནས་ཟད་པ་ལ་རྨོངས་པ་མ་རིག་པ་དང་འཛིན་སྟངས་འགལ་བའི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱམས་པ་དང་སྙིང་རྗེ་དེ་རྨོངས་པ་མ་རིག་པ་དང་འཛིན་སྟངས་འགལ་བའི་བློ་མ་རེད། ད་དམིགས་ཡུལ་འདྲ་བོ་དེ་གཅིག་པ་བཞག་ཆོག་གི་ཡོད་རེད། བྱས་ན་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས་ཁོང་ཁྲོ་སྐྱེ་གི་ཡོད་རེད། དམིགས་ཡུལ་སེམས་ཅན་ལ་དམིགས་ནས་བདེན་འཛིན་སྐྱེ་གི་ཡོད་རེད་བ། བདེན་པར་འཛིན་པའི་བློ་སྐྱེ་གི་ཡོད་རེད། ད་འཛིན་སྟངས་འགལ་བའི་བློ་ཟེར་དུས། འཛིན་སྟངས་འགལ་བའི་བློ་ཟེར་དུས་ད་དཔེར་ན་དེ་འོ་ཏག་ཏག་རེད། བདེན་འཛིན་གྱི་དམིགས་ཡུལ་སེམས་ཅན་ལ་དམིགས་ནས་རང་ངོས་ནས་གྲུབ་པ་རེད་བསམ་གྱི་ཡོད་རེད། ད་བྱམས་པ་དང་སྙིང་རྗེ་ལ་སོགས་པ་དམིགས་ཡུལ་སེམས་ཅན་ལ་དམིགས་ནས་རང་བཞིན་གྱིས་མ་གྲུབ་པ་རེད་བསམ་གྱི་ཡོད་མ་རེད་བ། བསམ་པའི་བློ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དེ་བསམ་པའི་བློ་མ་ཡིན་ཙང་ཉོན་མོངས་ཀྱི་རྩ་བ་ཉིད་ནས་མ། འདོད་ཆགས་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་ཟད་ཐུབ་ཀྱི་མ་རེད། ད་རྩ་བ་ཉིད་ནས་ཟད་པར་བྱེད་པ་ལ་རྨོངས་པ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཅིག་དགོས་ཀྱི་ཡོད་རེད། དམིགས་ཡུལ་གཅིག་པ་ཡིན་པ་གཅིག་ལ་རྣམ་པ་ཁ་ཁ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ད་བདེན་འཛིན་གྱི་རེད་བསམ་གྱི་ཡོད་རེད། རང་ངོས་ནས་གྲུབ་པ་རེད་བསམ་གྱི་ཡོད་རེད། བདེན་མེད་རྟོགས་པའི་བློ་དེ་རང་ངོས་ནས་གྲུབ་པ་མི་འདུག་བསམ་གྱི་ཡོད་རེད་བ། དེ་ཡིན་དུས་འཛིན་སྟངས་འགལ་བའི་བློ་ཆགས་ཀྱི་འདུག་བ། འཛིན་སྟངས་འགལ་བའི་བློ་གཅིག་གིས་མེད་པ་བཟོ་དགོས་རེད་མ་གཏོགས། འཛིན་སྟངས་དང་འགལ་བ་མེད་དེ་ཉིད་བློ་གཅིག་གིས་ཉོན་མོངས་ལ་གནོད་ཐུབ་ཀྱི་མ་རེད། གནས་སྐབས་གནས་སྐབས་ཀྱི་ད་གཅིག་གིས་ག་རེ་ཟེར་བ་རེད། ད་བགོ་བཤའ་ཟེར་ནས་མི་འདུག་གནས་སྐབས་གནས་སྐབས་ཀྱི་ ཨ་ལས། འོ་ལགས་སོ། གནས་སྐབས་གནས་སྐབས་ཀྱི་ཉོན་མོངས་པ་ཆུང་ངུ་ཟེར་ཡ་ཆུང་ངུ་མར་བཟོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་ཁོང་ཁྲོ་ཞེ་པོ་ཟ་བའི་སྐབས་ལ་གཞན་ལ་ཡང་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡང་བརྩེ་བ་འདྲ་བོ་སླེབས་པས་ན་ཁོང་ཁྲོ་མར་འཇོམས་འགྲོ་གི་འདུག་བ། ཁོང་ཁྲོ་མར་ཞི་འགྲོ་གི་ཡོད་རེད་བ། དེའི་རིགས་ཚན་ད་སྙིང་རྗེ་སྒོམ་པའི་གི་བློ་དང་བྱམས་པ་སྒོམ་པའི་བློ་ལ་བརྟེན་ནས་གནས་སྐབས་ཀྱི་མི་དེ་ལ་དམིགས་པའི་གི་ཁོང་ད་མི་དེ་དམིགས་ཡུལ་དུ་བཟུང་ནས་མི་དེ་ལ་གནོད་འཚེ་སྐྱེལ་འདོད་ཀྱི་བསམ་པ་དེ་འགག་འགྲོ་གི་འདུག་བ། ཡིན་ན་ཡང་རྩ་བ་ཉིད་ནས་ད་བྱས་ཀྱི་གནོད་འཚེའི་བློ་དེ་འགག་གི་ཡོད་མ་རེད་བ། རྐྱེན་གཞན་འཕྲད་ཡོང་དུས་གནོད་འཚེ་སྐྱེ་ཡོང་གི་འདུག་བ། གནོད་འཚེ་སྐྱེ་ཡོང་རྐྱེན་གཞན་འཕྲད་ཡོང་དུས་ཡང་གནོད་པའི་བསམ་པ་ཅིག་སྐྱེ་ཡོང་དུས་ག་ལ་ད་གནོད་འཚེ་དེ་རྦད་དེ་སྐྱེ་ཡ་མེད་པ་བཟོ་ཡ་ལ་སྐྱེ་ཡ་མེད་པ་གི་བཟོ་ཡ་གི་ཐབས་ཡག་ཤོས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཁ་སང་གི་དོན་དག་དེ་དེ་བཤད་ཀྱི་ཡོད་རེད། རྩ་བ་དེའི་ནང་ལོགས་ལ། རྩ་བ་ཚིགས་བཅད་63ནང་ལོགས་ལ་སྟོང་ཉིད་རྟོགས་ན་ཕན་ཡོན་དེ་འདྲ་ཡོད་རེད་གསུང་ཡ་དེ་བྱས། ད་དེ་རིང་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཡུལ་ཅན་བློ་གང་གི་ཡུལ་བྱེད་ཀྱི་རེད། སྟོང་པ་ཉིད་ཟེར་ཡ་དེ་བློ། ག་རེ་ཟེར་བ་ད་བློ་ཡིན་ཚད་ཀྱི་ཡུལ་དུ་བྱེད་ཐུབ་ཀྱི་རེད་མ་རེད་ཟེར་ཞོར་རོ། ད་དེ་བྱེད་ཐུབ་ཀྱི་མ་རེད། བློ་ཡུལ་དུ་བྱེད་མཁན་དེ་འཕགས་པའི་མཉམ་གཞག་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ད་སྟོང་ཉིད་དེ་མངོན་སུམ་དུ་གཟིགས་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་དེ་མ་ཡིན་པའི་སོ་སོ་སྐྱེ་བོ་གི་ཤེས་པ་དེ་ཚོ་གིས་སྟོང་ཉིད་ཇི་ལྟ་བ་བཞིན་དུ་གཟིགས་ཐུབ་ཀྱི་མ་རེད། ད་དེའི་རྩ་བ་དེ་གསུངས་འདུག་ད་དེའི་རྩ་བ་དེ་དང་ཡང་མཉམ་དུ་ལ་ཡང་དེ་སྦྱར་ནས་འགྲིག་གི་རེད། བསྟན་བཅོས་ནང་ལ་སློབ་དཔོན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཟེར་བ་རེད། ད་བཅོམ་ལྡན་འདས་ཀྱི་བཅོམ་ལྡན་འདས་ད་ཅིག་གི་འཛམ་བུ་གླིང་ཕེབས་པའི་སྐབས་ལ་སྲས་དེ་གཅིག་ཡོད་རེད་བ། ད་སྲས་གཅིག་སྲས་གཅིག་པོ་དེའི་མཚན་ལ་ཡང་སྒྲ་གཅན་འཛིན་ཟེར་ཡོད་རེད་བ། ད་སྒྲ་གཅན་འཛིན་དགྲ་བཅོམ་པ། གནས་བརྟན་16ནང་ལོགས་དགྲ་བཅོམ་པ་སྒྲ་གཅན་འཛིན་ཟེར་གྱི་མི་འདུག་འོ་དེ་སྒྲ་གཅན་འཛིན་དེ་གིས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསྟོད་པ་ཕུལ་བཞག་པ་བྱས་པ། ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་སྐྱོར་ཡོང་དུས་བསྟོད་པའི་ཚིག་དེ་སྐྱོར་གྱི་ཡོད་རེད། ད་བསྟོད་པའི་ཚིག་དེ་སྒྲ་གཅན་འཛིན་གྱིས་གསུངས་བཞག་པ་བྱས་རེད་བ། ད་དེ་ག་རེ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར། ད་མཆོད་བརྗོད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་མཆོད་པ་བརྗོད་ཀྱི་ཡོད་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྨྲ་བསམ་བརྗོད་མེད་ཟེར་འདུག་བ། བྱས་ཙང་སྨྲ་བསམ་བརྗོད་མེད་ཟེར་དུས་ག་ལ་སྨྲ་བསམ་ཟེར་དུས་སྨྲ་ཟེར་དུས་བཤད་པ་རེད་བ། བསམ་ཟེར་དུས་བློ་ཡུལ་ལ་ཤར་ཡ་དེ་རེད་བ། དེ་ཡིན་དུས་སོ་སོ་སྐྱེ་བོ་རྣམས་ཀྱིས་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་བཤད་ཤེས་ཀྱི་ཡོད་མ་རེད། ད་ང་རང་ཚོ་ནམ་རྒྱུན་ད་ལྟ་བཤད་བསྡད་ཀྱི་ཡོད་རེད། སྟོང་ཉིད་ཟེར་དེ་དགག་བྱ་རང་ངོས་ནས་གྲུབ་པ་བཀག་ཙམ་གྱི་ཆ་དེ་སྟོང་ཉིད་རེད་ཟེར་ང་ཚོ་བཤད་བསྡད་ཀྱི་ཡོད་རེད། བྱས་ནས་ཇི་མ་ཇི་བཞིན་གྱི་བློ་ལ་ཤར་བའི་ཐོག་ནས་བཤད་ཐུབ་ཡ་དེ་ད་མཉམ་གཞག་གི་སྐབས་ལ་ད་མཉམ་གཞག་གི་རྟོགས་པ་རྙེད་དུས་ཉིད་འཕགས་པ་སོགས་ཀྱིས་མ་གཏོགས་བཤད་ཐུབ་ཡ་མེད་པ་རེད་ད། དེ་བྱས་ཙང་དེ་རེད་བ། དེ་ཡིན་དུས་ག་ལ་སྨྲ་བསམ་ཟེར་དུས་སྨྲ་ཟེར་དུས་ག་ལ་སོ་སོ་སྐྱེ་བོ་རྣམས་ཀྱིས་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་བཤད་མི་ཐུབ་པ། དེ་ནས་སོ་སོ་སྐྱེ་བོ་རྣམས་ཀྱི་རྟོག་པ་གིས་ཡང་སྟོང་པ་ཉིད་ཟེར་ཡ་དེ་ཇི་ལྟ་བ་བཞིན་དུ་ཤེས་མ་ཐུབ་པས་རྟོགས་མ་ཐུབ་པས་བྱས་ན་སྨྲ་བསམ་བརྗོད་མེད་ཟེར་དུས་སྨྲ་བསམ་ཟེར་དུས་སྨྲ་ཟེར་དུས་བཤད་ཡ་དེ་བྱས་བསམ་ཟེར་དུས་ཤེས་ཡ་དེ་བྱས་རེད་བ། ད་སོ་སོ་སྐྱེ་བོ་རྣམས་ཀྱིས་སྐད་ཆ་བཤད་ཐུབ་མ་རེད། ཡང་ཇི་ལྟ་བ་བཞིན་དུ་ཤེས་ཐུབ་མ་རེད། སོ་སོ་སྐྱེ་བོ་རྣམས་ཀྱི་རྒྱུད་ཀྱི་ད་ཤེས་པ་གང་རུང་བ་གཅིག་གིས་ཇི་ལྟ་བ་བཞིན་དུ་ཤེས་ཐུབ་ཀྱི་མ་རེད་ཟེར་བ། དེ་ནས་སྨྲ་བསམ་བརྗོད་མེད་ཟེར། བརྗོད་མེད་པ་ཟེར་དུས་གང་བརྗོད་དུ་མེད་པ་ཟེར། བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སུའི་ཡུལ་དུ་གྱུར་གྱི་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་སུའི་ཡུལ་དུ་གྱུར་གྱི་རེད་ཟེར་ན། དེ་ནས་ག་རེ་ཟེར་བ་རེད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་རེད། དེ་འདྲ་ཡིན་ཙང་ད་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་དུས་གསུམ་འདས་པའི་གི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་དེ་ཚོ་གང་ག་གིས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཉམས་སུ་བླངས་པ་ལ་བརྟེན་ནས་དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་འགྲུབ་པ་ཡིན་ཙང་དུས་གསུམ་རྒྱལ་བའི་ཡུམ། ད་ཡུམ་ལབ་དགོས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡུམ་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་ང་ཚོ་ཡུམ་ལ་བརྟེན་ནས་སྤུ་གུ་སྐྱེ་གི་ཡོད་རེད། ད་ཨ་མ་ལ་བརྟེན་ནས་བུ་སྐྱེ་གི་ཡོད་རེད། ད་ཡུམ་གྱི་ཐ་སྙད་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མ་ལ་བརྟེན་ནས་བུ་བྱུང་གི་ཡོད་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་དུས་ཡུམ་ཟེར་མིང་བཏགས་ཀྱི་འདུག་བ། ཡུམ་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་མཆོད་པ་བརྗོད་པ་དང་། ད་དེ་སངས་རྒྱས་ཀྱི་སྲས་སྒྲ་གཅན་འཛིན་གྱི་མཆོད་བརྗོད་ད་བསྟོད་ཚིག་གི་ཚིག་དེ་རེད་བ། བསྟོད་པའི་ཚིག་དེ། ག་རེ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསྟོད་པའི་བསྟོད་ཚིག་དེ་བྱས། ད་དེ་ནང་བཞིན་བྱས་ནས་ད་ལྟ་མགོན་པོ་གིས་སྟོང་ཉིད་མངོན་སུམ་དུ་སྤྱོད་ཡུལ་དུ་གྱུར་མཁན་དེ་ག་རེ་རེད་ལབ་ཡོད་ན། ད་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་ཡོད་མ་རེད་གསུང་ཡག་གི་རྩ་བ་དེ་འདི་རེད། གང་གིས་སེམས་དོན་འགྱུར་ཞེ་ན། ཐ་སྙད་དུ་ནི་བརྗོད་པ་སྟེ། སེམས་བྱུང་མེད་པར་སེམས་མི་འབྱུང་། དོན་མེད་ལྷན་ཅིག་མི་སྡོད་དོ་ཟེར། ད་དེ་ཡིན་དུས་ག་ལ། ད་ཅིག་གིས་ང་ཚོ་ཐ་སྙད་དུ་ཡོད་པ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་བ། རང་བཞིན་གྱིས་ཡོད་མ་རེད། ཐ་སྙད་དུ་ཡོད་རེད་ཟེར་དགོས་རེད། ཐ་སྙད་དུ་མིང་ཙམ་དུ་ད་སུས་མཐོང་གི་རེད་ལབ་ཡོད་ན། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་ལ་གཉིས་སྣང་གནོད་པའི་བློ་འདི་ཉིད་ཀྱིས་དེ་ནི་སྟོང་པ་ཉིད་ཐ་སྙད་དུ་ད་ ཐ་སྙད་ཡོད་པ་དེ་ད་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཉིད་ཀྱིས་གཟིགས་ཀྱི་ཡོད་རེད་ཟེར་གྱི་རེད་བ། དེ་གང་གིས་མཐོང་། སེམས་མཐོང་གྱུར་ཞེ་ན། སེམས་གང་གིས་མཐོང་གི་རེད་ལབ་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ད་རྣམ་པར་ཤེས་པ་ད་རྣམ་ཤེས་ཟེར་གྱི་རེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཉིད་ཀྱིས་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཐོང་གི་རེད། དེ་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཐ་སྙད་དུ་བརྗོད་པ་དེ་ཟེར་དུས་ག་ལ་ཐ་སྙད་དུ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཤེས་ཀྱི་ཡོད་རེད། རེད་བ། སྟོང་པ་ཉིད་ཟེར་ཡ་དེ། ཐ་སྙད་དུ་འཕགས་པའི་མཉམ་གཞག་ཡེ་ཤེས་ཤེས་པ། ཤེས་པ་ཙམ་མ་ཟད་དེ་ནས་ཐ་སྙད་དུ་ཡང་སྟོང་པ་ཉིད་ཀྱི་དོན་གང་འདྲ་ཅིག་ཡོད་རེད་ཟེར་དུས་འཕགས་པའི་མཉམ་གཞག་པ་དེ་ཚོ་གིས་བརྗོད་ཐུབ་ཡ། ངག་ནས་བཤད་དགོས་བྱུང་ན་འཕགས་པའི་མཉམ་གཞག་པ་དེ་ཚོ་གིས་ད་ཅིག་གིས་སྟོང་པ་ཉིད་དོན་དག་དེ་འདྲ་རེད་ཟེར་ཏེ་ཇི་མ་ཇི་བཞིན་བརྗོད་མཁན་དེ་འཕགས་པའི་གང་ཟག་དེ་ཚོ་བྱས། རེད་བ། ཤེས་ཐུབ་ཡ་དེ་ཡང་དེའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཉིད་ཤེས་པ་མ་གཏོགས་དེ་མན་ཆད་ཀྱི་སོ་སྐྱེ་གི་གང་ཟག་དེ་ཚོ་གིས་སྟོང་པ་ཉིད་དོན་དེ་ཡང་ཇི་ལྟ་བ་བཞིན་དུ་བརྗོད་མི་ཐུབ་ཡ། སྟོང་པ་ཉིད་དོན་དེ་ཡང་ཇི་ལྟ་བ་བཞིན་དུ་ཤེས་ཐུབ་ཡོད་མ་རེད། དཔེར་ན་ང་རང་ཚོ་ལམ་ལ་སྦྱར་བ་ཡིན་ན་ཡང་ཚོགས་ལམ་སྦྱོར་ལམ་ཟེར་ཡ་སྐབས་ལ་ཡང་ཚོགས་ལམ་གྱི་སྐད་ཅིག་གཉིས་པ་ནས་བཟུང་སྟེ་སྟོང་པ་ཉིད་དོན་རྟོགས་བསྡད་ཡོད་རེད་བ། ད་ཚོགས་ལམ་སྐད་ཅིག་དང་པོ་ནས་སྦྱར་བ་ཡིན་ན་འགྲིག་གི་འདུག་རེད་བ། ཚོགས་ལམ་བྱང་ཆུབ་སེམས་དཔའ་ཚོགས་ལམ་གྱི་སྦྱར་བ་ཡིན་ན་བྱང་ཆུབ་སེམས་དཔའ་ཚོགས་ལམ་སྦྱར་ནས་འདྲ་འདུག་ཉན་ཐོས་ཀྱི་ཚོགས་ལམ་སྦྱར་ནས་འདྲ་འདུག་ད་ཅིག་གི་ཚོགས་ལམ་ཆུང་ད་འབྲིང་པོ་ཡན་ཆད་ལ་སྟོང་ཉིད་རྟོགས་པས་ཁྱབ་ཟེར་གྱི། ད་ང་ཚོ་དབུ་མའི་གཞུང་ནང་ལོགས་ལ། དབུ་མའི་གཞུང་ནང་ལོགས་ལ་ཉན་ཐོས་ཀྱི་ལམ་ཞུགས་ཚོགས་ལམ་ད་འབྲིང་པོ་ཡན་ཆད་ན་སྟོང་ཉིད་རྟོགས་པས་ཁྱབ་ཟེར་གྱི་འདུག་བ། སྟོང་ཉིད་རྟོགས་པས་ཁྱབ་ཟེར་གྱི་ཡོད་རེད་བ། ད་དེ་སྟོང་ཉིད་རྟོགས་ཡ་དེ་ད་ཚོགས་ལམ་དང་སྦྱོར་ལམ་དེ་གི་སྟོང་ཉིད་རྟོགས་ཡ་དེ་ད་དེ་རེད། རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་དོན་སྤྱིའི་ཚུལ་གྱིས་རྟོགས་པ་མ་གཏོགས་མངོན་སུམ་རྗེན་རྗེན་འདྲ་བོ་ཅིག་རྟོགས་ཀྱི་ཡོད་མ་རེད། ད་མངོན་སུམ་གྱི་དཔེ་དེ་ང་ཚོ་དཔེར་ན། ང་རང་ཚོ་མདུན་ལ་ཡོད་བསྡད་ཡག་གི་དངོས་པོ་མཐོང་བ་ནང་བཞིན་བྱས་ནས་སྟོང་པ་ཉིད་དོན་དེ་ཇི་ལྟ་བ་བཞིན་དུ་གཟིགས་ཐུབ་ཀྱི་ཡོད་མ་རེད། གཟིགས་མ་ཐུབ་དུས་ཚོགས་ལམ་སྦྱོར་ལམ་གཉིས་དེ་ཡང་སོ་སྐྱེ་གི་ལམ་ཞིག་ཆགས་བསྡད་ཡོད། ད་ཐེག་ཆེན་གྱི་སོ་སྐྱེའི་ལམ་ཟེར་གྱི་རེད། ད་སོ་སོ་སྐྱེ་བོ་ང་རང་ཚོ་ནང་བཞིན་སོ་སྐྱེ་དེ་མ་རེད་བྱས། ཡིན་ན་ཡང་ཐེག་ཆེན་སོ་སྐྱེའི་ལམ་ཆགས་བསྡད་དུས་སྟོང་པ་ཉིད་དོན་དེ་ཇི་ལྟ་བ་བཞིན་དུ་གཟིགས་ཐུབ་ཀྱི་ཡོད་མ་རེད། ད་སྟོང་པ་ཉིད་དོན་ཇི་ལྟ་བ་བཞིན་དུ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དུས་ད། སྦྱོར་ལམ་གྱི་མཇུག་ཐོག་དུས་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། འོ་ད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཆགས་ཏེ་དང་པོ་མཐོང་པ་ག་རེ་ཟེར་བ། ད་སྦྱོར་ལམ་གྱི་མཇུག་ཐོག་དེ་མ་ཐག་ཏུ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་གྱི་འདུག་བ། ད་འཕགས་པའི་མཉམ་གཞག་ཡེ་ཤེས་འདི་ཉིད་ཀྱིས་དེ་ནི་སྟོང་པ་ཉིད་དོན་ཐ་སྙད་དུ་ཡོད་པ་དེ་ད་ཇི་ལྟ་བ་བཞིན་དུ་ཐ་སྙད་དུ་སྦས་ཏེ་སྐོར་པའི་སྟོང་པ་ཉིད་ཀྱི་དོན་དེ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་རེད། ཤེས་ཐུབ་ཀྱི་རེད། ཤེས་པ་ཙམ་མ་ཟད་དེ་ནས་འཕགས་པའི་མཉམ་གཞག་པ་འདི་ཉིད་ཀྱིས་ད་མཉམ་གཞག་པ་ཟེར་གྱི་རེད། ད་མཉམ་གཞག་ལས་ལྡང་ན་མཉམ་གཞག་ཟེར་བ་རེད། རེད་བ། ད་མཉམ་གཞག་པ་འདི་ཉིད་ཀྱིས་སྟོང་པ་ཉིད་དོན་དེ་གང་འདྲ་ཅིག་ཡོད་མེད་དེ་མར་ཁ་ནས་མར་ཡིད་ནས་མར་བརྗོད་དགོས་བྱུང་ན་ཡང་ག་ས་ངག་ནས་བརྗོད་དགོས་བྱུང་ན་ཡང་ཇི་མ་ཇི་བཞིན་བརྗོད་ཐུབ་པའི་ཆེད། ད་སོ་སོ་སྐྱེ་བོ་རྣམས་ཀྱིས་སྨྲ་བསམ་བརྗོད་མེད་ཟེར་ཡ་དེའི་སྐབས་ལ་སླེབས་ཡོང་གི་འདུག་སོ་སོ་སྐྱེ་བོ་རྣམས་ཀྱིས་ཇི་ལྟ་བ་བཞིན་དུ་བསམ་ཡང་མི་ཐུབ་པ། ཇི་ལྟ་བ་བཞིན་དུ་མི་ལ་བཤད་དགོས་བྱུང་ནས་བཤད་མི་ཐུབ་ཡ་ཅིག་ཆགས་ཡོད་རེད། རེད་བ། ད་ཡང་མཉམ་གཞག་ལ་འཕགས་པའི་སར་སླེབས་ཡོང་དུས་དེ་ནི་སྟོང་པ་ཉིད་དོན་དེ་བརྗོད་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། མི་ལ་ཡིན་ན་གདུལ་བྱ་སེམས་ཅན་ལ་མར་བརྗོད་དགོས་བྱུང་ནས་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཀྱི་ཡོད་རེད། སོ་སོ་གི་ཤེས་ད་ཅིག་གི་བློ་ལ་ཚུར་འཇགས་དགོས་བྱུང་ནས་ཇི་ལྟ་བ་བཞིན་དུ་མཁྱེན་ཐུབ་ཀྱི་ཡོད་པ་ཡིན་དུས་ད་མཁྱེན་མཁན་གྱི་བློ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་ན་མ་གཏོགས་ཡོད་མ་རེད། རེད་བ། སེམས་ཅན་གྱི་ས་ལ་ཟེར་གྱི་ད་སེམས་ཅན་གྱི་ས་ལ། སེམས་ཅན་གྱི་ས་ལ་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་ད་ང་ཚོ་དབུ་མ་པའི་གཞུང་བཤད་ཀྱི་ད་ལྟ་སྐབས་སུ་བབ་པ་དབུ་མའི་གཞུང་ཅིག་རེད་བ། ད་དབུ་མ་ཐལ་འགྱུར་བའི་གཞུང་ཅིག་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོ་དབུ་མའི་ལམ་གཉིས་ཀ་སྟོན་པའི་གི་གཞུང་ད་ཅིག་ཆགས་བསྡད་དུས་ད་ཟབ་མོ་དབུ་མ་སྟོན་ཡོང་དུས་དབུ་མ་ཐལ་འགྱུར་བའི་གཞུང་ལུགས་ནང་བཞིན་གསུང་དགོས་ཀྱི་ཡོད། ད་དབུ་མ་ཐལ་འགྱུར་བའི་གཞུང་ལུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་དབུ་མ་ཐལ་འགྱུར་བའི་གཞུང་ལུགས་ནང་ལོགས་ལ་བྱས་པས་ན་འཕགས་པའི་སེམས་ཅན་གྱི་ས་ལ་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་གཞན་གང་ག་ལ་འཁྲུལ་ཤེས་ཀྱི་བློ་བཞག་དང་བཞག་གི་ཡོད་རེད། ད་འཕགས་པའི་མཉམ་གཞག་ཡེ་ཤེས་བློ་དེ་མ་འཁྲུལ་བའི་བློ་བཞག་གི་ཡོད་རེད། ད་མ་འཁྲུལ་བའི་བློ་གཅིག་གིས་སྟོང་པ་ཉིད་དོན་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། ད་མ་འཁྲུལ་བའི་བློ་དེ་སྟོང་པ་ཉིད་ཇི་ལྟ་བ་བཞིན་དུ་མཁྱེན། དེ་ནས་ཡང་ག་རེ་ཟེར་བ་རེད། ད་མ་གདུལ་བྱ་ལ་མར་སྟོང་པ་ཉིད་དོན་བསྟན་དགོས་བྱུང་ན་ཡང་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཡ་དེ་ད་སེམས་ཅན་གྱི་ས་ལ་འཕགས་པའི་མཉམ་གཞག་པ་དེ་ཚོ་ད་མཉམ་གཞག་པ་དེ་ཚོ་བཞག་དགོས་འདུག་མཉམ་གཞག་པ་དེ་ཚོ་བཞག་དགོས་རེད། ད་མཉམ་གཞག་པ་མཉམ་པར་བཞག་བཞིན་དུ་ང་ཡི་སྐད་ཆ་བཤད་ཟེར་གང་འདུག་ད་ཡིན་དུས་མཉམ་གཞག་དེ་གི་རྩིས་ཟིན་པའི་གི་རྗེས་ཐོག་ག་ལ་ཡང་བཤད་དགོས་མིན་འགྲོ། ད་སྟོང་པ་ཉིད་དོན་ཤོད་ཡ་དེ། མཉམ་གཞག་དེའི་རྩིས་ཟིན་པའི་གི་ནུས་པ་མ་ཉམས་པའི་ད་མཉམ་གཞག་ལས་ལྡང་ཡོང་དུས་རྗེས་ཐོག་ག་ལ་ཡང་མི་ལ་ཕར་བཤད་དགོས་དུས་ད་རྗེས་ཐོག་ག་ལ་བཤད་དགོས་རེད། མཉམ་གཞག་ག་ལ་ད་ང་ཚོ་ཡིན་ན་སྟོང་པ་ཉིད་ལ་མཉམ་པར་བཞག་ཚུལ་དུས་སྟོང་ཉིད་ལ་གཉིས་སྣང་ནུབ་བསྡད་ཡོད་རེད། ཀུན་རྫོབ་ཀྱི་ཆོས་གང་ཡང་སྣང་གི་ཡོད་མ་རེད། གདུལ་བྱ་ཡང་སྣང་གི་ཡོད་མ་རེད་བ། ཡིན་དུས་ག་ལ་དེའི་སྐབས་ལ་ངག་ནས་བརྗོད་ཡ་མེད་པ་བྱས། ད་མཉམ་གཞག་ལས་ལྡང་ཡོང་དུས་ངག་ནས་བརྗོད་ཡོང་དུས་ཕལ་ཆེར་ད་དེ་འདྲའི་ཅིག་སྐབས་ལ་བརྗོད་ཆོག་གི་ཡོད་ས་རེད་རོ། ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཡ་ཅིག་ཡིན་ས་རེད། འོ་དེ་འདྲ་མིན་འགྲོ། ད་དེ་ངས་དེ་ག་ཚོད་འཕྲོས་དེ་རོ། ད་དེ་ཡིན་དུས་ཐ་སྙད་དུ་ནི་བརྗོད་པ་སྟེ་ཟེར་དུས་ཐ་སྙད་དུ་ཡང་ཇི་ལྟ་བ་བཞིན་དུ་ཤེས་ཐུབ་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད། སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་དེ་ཉིད་ཀྱིས་ད་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། མཐོང་གི་ཡོད་རེད། རེད་བ། མཐོང་མཁན་གྱི་བློ་ཤོག་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་བཞག་རེད་བ། ད་དེའི་གཞུག་གུ་དེ་ལ་ཡང་འདི་གསུངས་བཞག་སེམས་མེད་པར་སེམས་བྱུང་མེད། སེམས་བྱུང་མེད་པར་སེམས་མེད་ཟེར་དུས་ག་ལ་ད་སེམས་དང་སེམས་བྱུང་གཉིས་པོ་དེ་ད་ཡུལ་སྟེང་ནས་གྲུབ་ཡོད་རེད་པས། ད་ལྟ་སྟོང་ཉིད་མངོན་སུམ་དུ་རྟོགས་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་ཡང་ཡུལ་སྟེང་ནས་གྲུབ་ཡོད་རེད་ཡོད་མ་རེད། ཡོད་མ་རེད། རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་ཡང་ཡུལ་སྟེང་ནས་གྲུབ་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཇལ་བའི་གི་ཡུལ་དེ་ཡང་། མཇལ་བའི་ཡུལ་སྟོང་པ་ཉིད་དེ་ཡང་རེད། ཡུལ་སྟེང་ནས་གྲུབ་ཡོད་མ་རེད། འོ་ད་དེ་འདྲ་ཡང་བྱ་ཆོག་གི་འདུག་རེད་བ། ཡུལ་ཅན་བློ་ཁོ་རང་རང་ངོས་ནས་གྲུབ་པ་རེད་པས་ཟེར་ན་དོགས་པ་སླེབས་ཀྱི་ཡོད་རེད། དོགས་པ་སླེབས་དེ་ཡང་རང་ངོས་ནས་མ་གྲུབ་པ། རེད་བ། དེ་རང་ངོས་ནས་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཡང་རང་ངོས་ནས་གྲུབ་ཡོད་མ་རེད། སེམས་བྱུང་ཡང་རང་ངོས་ནས་གྲུབ་ཡོད་མ་རེད། སེམས་བྱུང་མེད་པར་སེམས་བཞག་ཐུབ་མ་རེད། སེམས་མེད་པ་ལ་སེམས་བྱུང་བཞག་ཐུབ་མ་རེད། སེམས་དང་སེམས་བྱུང་གཉིས་དེ་ལྟོས་གྲུབ་རེད། སེམས་ལ་ལྟོས་ནས་སེམས་བྱུང་། སེམས་བྱུང་ལ་ལྟོས་ནས་སེམས་ཟེར་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་དང་སེམས་བྱུང་ཡང་རང་ངོས་ནས་གྲུབ་ཡོད་མ་རེད་ཟེར་གཅིག་བཤད་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡང་དོན་མེད་ལྷན་ཅིག་མི་འདུ་ཟེར་དུས་ག་ལ། ལྷན་ཅིག་མི་འདུ་ལབ་དུས་ག་ལ། ད་དེའི་སྐབས་དུ་ལ་ཡང་ཐལ་འགྱུར་བའི་ནང་ལོགས་ལ་ད་རང་རིག་བཀག་ཡོང་གི་རེད། རང་རིག་ཟེར་གྱི་ཡོད་རེད། ང་ཚོ་ད་ཅིག་གི་ཚད་མའི་གཞུང་ནང་ལོགས་ལ་མངོན་སུམ་བཞི་ཟེར་བཤད་ཀྱི་འདུག་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་གྱི་ད་ཚད་མའི་གཞུང་ནང་ལོགས་ལ་མངོན་སུམ་བཞི་བཤད་ཀྱི་ཡོད་རེད། ད་དབུ་མ་པའི་ལུགས་ལ་རྣལ་འབྱོར་མངོན་སུམ། རང་རིག་མངོན་སུམ་ཟེར་བཀག་གི་ཡོད་རེད། དབང་པོ་མངོན་སུམ་ཡོད་རེད། ཡིད་ཀྱི་མངོན་སུམ་ཡོད་རེད། རྣལ་འབྱོར་མངོན་སུམ་ཟེར་ཡོད་རེད། ད་རང་རིག་མངོན་སུམ་ཟེར་ཡ་དེ་ཡོད་པ་ཡིན་ན་སེམས་ཀྱིས་སེམས་ཀྱི་ཤེས་པ། སེམས་ཀྱིས་སེམས་ཀྱི་རྟོགས་པ་བཟོ་འདྲ་ཅིག་བཞག་དགོས་འདུག་དེ་འདྲ་ཡང་ཡོད་མ་རེད། སེམས་དང་སེམས་གཉིས་དེ་ད་རྦད་དེ། སེམས་དང་སེམས་ཟེར་དུས་ལྡོག་ཆ་ཡང་གཅིག་པ་རེད་བ། ལྡོག་ཆ་གཅིག་པ་རེད། སེམས་སེམས་ཟེར་ལྡོག་པ་གཅིག་པ་རེད་དོ། ཡིན་དུས་ག་ལ་ལྡོག་པ་གཅིག་པ་གཅིག་གི་ཡུལ་ཡུལ་བྱས་ནས་ཡུལ་ཤེས་ཡ་ཡོད་མ་རེད། རང་རིག་བཞག་པས་ན་སེམས་ཀྱིས་སེམས་ཀྱི་ཤེས་པ་བཞག་དགོས་ཤིག་རེད། རང་རིག་ཟེར་ཡོད་མ་རེད། ད་བཀག་གི་ཡོད་རེད་བ། སེམས་ཀྱིས་སེམས་ཀྱི་ཤེས་པ་ཡོད་ན་ད་རང་རིག་བཞག་དགོས་རེད་མི་འདུག་བ། སེམས་དང་སེམས་བྱུང་། སེམས་དང་སེམས་ཟེར་དུས་ག་ལ་ལྡོག་པ་གཅིག་རེད་དོ། ལྡོག་པ་གཅིག་པ་གཅིག་ལ་ལྷན་ཅིག་ཏུ་བྱུང་ཟེར་དེ་ཡོང་ཤེས་མ་རེད། ལྷན་ཅིག་ཏུ་བྱུང་ཟེར་དུས་ག་ལ་ཕལ་ཆེར་ལྡོག་པ་ཁ་ཁ་ཅིག་དུས་མཉམ་དུ་བྱུང་ཟེར་ཡ་བཟོ་འདྲ་ཅིག་བཞག་དགོས་ཤིག་རེད་བ། ལྷན་ཅིག་ཏུ་བྱུང་ཟེར། སེམས་དང་སེམས་བྱུང་། སེམས་དང་སེམས་གཉིས་ལྷན་ཅིག་ཏུ་བྱུང་ཟེར་དེ་གོ་རྒྱུ་ཚོར་རྒྱུ་མི་འདུག་བ། འོ་ད་དེ་འདྲ་ཡང་འདོད་ཀྱི་ཡོད་མ་རེད། དེ་འདྲ་མ་འདོད་པ་ཡིན་དུས་སེམས་དང་སེམས་ཟེར་དུས་རྟོགས་བྱ་རྟོགས་གཞི་བཞག་གི་ཡོད་མ་རེད། སེམས་ཀྱིས་སེམས་རྟོགས། སེམས་ཟེར་དེ་ཡུལ་ཅིག་བཞག་སེམས་ཁོ་རང་རྟོགས་བྱ་རྟོགས་བྱེད་བློ་ལ་བཞག་པས་ན་འགལ་འདུ་ཆགས་ཀྱི་འདུག་བ། ཡིན་དུས་ཁོ་གཉིས་ཐ་དད་རེད་མི་འདུག་བ། ཐ་དད་ཡིན་ན་ཐ་དད་ཡང་རེད་མི་འདུག་ལྡོག་པ་ཐ་དད་བཞག་དགོས་རེད་བ། ད་ལྡོག་པ་རྟོགས་བྱ་རྟོགས་གཞི་བཞག་པས་ན་གཅིག་རྟོགས་བྱ་དང་གཅིག་རྟོགས་བྱེད་བློ་བཞག་པས་ན་ཁོ་གཉིས་ཡང་ལྡོག་པ་ཁ་ཁ་བཞག་པ་དེ་སེམས་སེམས་ལྡོག་པ་གཅིག་པ་རེད་འདུག་བ། དེ་འདྲས་ཀྱི་ལྷན་ཅིག་མི་འདུ་དོ་ཟེར་གསུང་ཡ་དེ་ད་རང་རིག་བཀག་པའི་གཞུང་རེད་ཤག་རང་རིག་སེམས་དང་སེམས་བྱུང་མེད་པ་ག་རེ་ཟ། སེམས་བྱུང་མེད་པ་སེམས་མི་འབྱུང་ཟེར་ཡ་གི་ད་དེ་གི་སེམས་དང་སེམས་བྱུང་གཉིས་རང་ངོས་ནས་གྲུབ་པ་བཀག་ཡ་དེ་བྱས་རེད་བ། སེམས་དང་སེམས་བྱུང་ག་རེ་ཟ། སེམས་བྱུང་མེད་པ་སེམས་མི་འབྱུང་དོན་མེད་ཟེར་དུས་སེམས་དང་སེམས་བྱུང་གཉིས་ཀ་ལ་རང་ངོས་ནས་གྲུབ་ཡོད་མ་རེད། ལྷན་ཅིག་མི་འདུ་ཟེར་དུས་ག་ལ་རང་རིག་བཀག་ཡ་དེ་སེམས་དང་སེམས་གཉིས་དེ་ཅིག་ག་རེ་ཟ། ལྷན་ཅིག་ཏུ་འབྱུང་བ་ཡང་ཐ་སྙད་དུ་བཞག་གི་ཡོད་མ་རེད། ག་འདྲས་རེད་ཟེར་ན་སེམས་དང་སེམས་བྱུང་ལྷན་ཅིག་ཏུ་འབྱུང་བ་བཞག་པས་ན་སེམས་དང་སེམས་གཉིས་དེ་ལྷན་ཅིག་ཏུ་འབྱུང་བ་བཞག་པས་ན་སེམས་དང་སེམས་བྱུང་སེམས་དང་སེམས་ཟེར་ཡ་དེ་ལྡོག་པ་ཁ་ཁ་ཅིག་བཞག་དགོས་ཡ་ཅིག་རེད། དེ་མི་འདུག་བ། ལྡོག་པ་གཅིག་པ་རེད་དོ་ཟེར་བ། དཔེར་ན་བུམ་པ་བུམ་པ་ལབ་ན་ལྡོག་པ་གཅིག་ཆགས་ཀྱི་ཡོད་རེད། མེ་མེ་ལབ་དུས་ལྡོག་པ་གཅིག་ཆགས་ཀྱི་ཡོད་རེད། ཡིན་དུས་མེ་གཅིག་ཡུལ་བཞག་མེ་གཅིག་རྟོགས་བྱ་བཞག་པས་ན་དེ་འགལ་འདུ་ཆགས་ཀྱི་འདུག་ང་ཚོ་མཐོང་ཆོས་ཁོ་རང་འགལ་འདུ་ཆགས་ཀྱི་འདུག་འོ་ད་དེ་འདྲས་གསུངས་ཡོད་རེད་བ། དོན་མེད་ལྷན་ཅིག་མི་འདུ་དོ་ཟེར་ཡ་གི་ད་འདི་རྩ་བ་དེའི་ནང་ལོགས་ལ། ཅིག་གི་དོན་དག་ངོ་མ་ག་རེ་རེད་ལབ་ན། སྟོང་པ་ཉིད་དོན་ཤེས་མཁན་གྱི་ཡུལ་ཅན་བློ་དེ་ག་རེ་རེད་ཟེར་དུས་ངོས་ཟིན་ཤོག་ཟེར་དུས་ག་ལ་འཕགས་པའི་མཉམ་གཞག་ཡེ་ཤེས་རེད་ཟེར་བ་རེད། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་བདེན་པར་གྲུབ་པ་རེད་མ་རེད་ཟེར་ན་དེ་ཡང་མ་ཡིན་པ། བདེན་པར་གྲུབ་པ་མ་རེད། ཡུལ་ཅན་བློ་ཁོ་རང་ཡང་བདེན་པར་མ་གྲུབ་པ། ཡུལ་སྟོང་པ་ཉིད་ཡང་བདེན་པར་མ་གྲུབ་པ་རེད། རེད་བ། ད་ང་ཚོ་ནམ་རྒྱུན། ཕྱི་ནང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཡོད་མ་རེད་ལབ་ཀྱི་ཡོད་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་སྟོང་ཉིད་རེད་ལབ་ཀྱི་རེད། ཨ་ནི་སྟོང་ཉིད་དེ་ག་རེ་རེད་ཟེར་ཡང་དྲི་བ་སླེབས་ཡོང་གི་རེད། སྟོང་ཉིད་དེ་ཡང་བདེན་པར་མ་གྲུབ་པ་རེད་ཟེར། ད་ང་ཚོ་རྩ་བ་ཤེས་རབ་ནང་ཡོད་རེད་བ། རེད་བ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་མ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་། ཅིག་ཡོད་རེད་ད། ད་དེའི་ཚིག་དེ་འགྲོ་མ་སོང་། དོན་དག་དེ་སྟོང་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཡོད་མ་རེད་ལབ་ཡོང་དུས་ག་ལ་དེའི་ནང་ལ་ཀུན་རྫོབ་ཀྱི་ཆོས་དང་དོན་དམ་གྱི་ཆོས་གཉིས་ཀ་སླེབས་ཡོང་གི་རེད། དོན་དམ་གྱི་ཆོས་ཡང་བདེན་པར་གྲུབ་ཡོད་མ་རེད། འོ་ད་དེ་འདྲའི་གཉིས་ཀ་དེའི་ནང་ལ་སྦྱར་ཆོག་གི་འདུག་ཡུལ་དང་ཡུལ་ཅན་གཉིས་ཀ་བདེན་པར་གྲུབ་ཡོད་མ་རེད། འོ་དེ་འདྲའི་ཆ་ནས་རྩ་བ་དེ་ཡུལ་ཅན་བློ་ངོས་འཛིན་བྱེད་ཡག་གི་བློ་དེ་བྱས། ད་དེ་ཡུལ་ཅན་བློ་ངོས་བཟུང་ཡག་གི་རྩ་བ་དེ། ད་ལྟ་དེ་རིན་ཆེན་ཕྲེང་བའི་ནང་ལོགས་རྩ་བ་དེ་རེད་བ། དེ་ནས་ག་རེ་ཟ། བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་གྱིས་ཡུལ་ཅན་བློ། འཕགས་པའི་མཉམ་གཞག་ཡེ་ཤེས་ངོས་བཟུང་སོང་བ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་དོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་དུས་འཕགས་པའི་མཉམ་བཞག་ཡེ་ཤེས་དེ་རེད་བ། དེ་ཉིད་ཀྱི་ཡུལ་རེད་མ་གཏོགས། རྟོག་པའི་ཡུལ་ཡང་མ་རེད་ཟེར་བ། སེམས་ཅན་གྱི་ད་ཐ་མལ་པ་གི་བློ་རྣམ་པར་ཤེས་པ་དེ་ཉིད་ཀྱི་ཡུལ་ཡང་མ་རེད། འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་ཡུལ་རེད་ཟེར། ད་ཡུལ་ཅན་བློ་མངོན་སུམ་གྱི་ཡུལ་དེ། ཡུལ་ཅན་བློ་ཡུལ་ཅན་བློ། ད་སྟོང་ཉིད་རྟོགས་པའི་བློ་ཡུལ་ཅན་ངོས་བཟུང་བ་དེའི་སྒོ་ནས། དེ་ནས་དེའི་གཞུག་གུ་དེ་ལ། ད་དེ་ཡིན་དུས་ད་ང་ཚོ་དེའི་གཞུག་གུ་དེ་ལ་དེ་ཡོད་རེད་བ། ཐར་པ་དེ་ལ་ཡང་ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། ཐེག་ཆེན་གྱི་ཐར་པ་བཅས་ཐར་པ་གསུམ་ཡོད་རེད་བ། ད་ཐར་པ་གསུམ་ཡོད་དུས་ག་ལ་ད་ལྟ་སྐབས་སུ་བབ་པ་ད་ཐེག་པ་ཆེན་པོ་སྐད་ཆ་བཤད་ཡོང་དུས་ག་ལ་ཐེག་པ་ཆེན་པོ་གི་ཐར་པ་ཐོབ་པ་ལ་ངེས་པར་དུ་སྟོང་ཉིད་མ་རྟོགས་པ་འགྲོ་ས་ཡོད་མ་རེད། མེད་པ་རེད་ཅེས། ཡིན་ན་ཡང་ཉན་ཐོས་ཀྱི་ཐར་པ་ཙམ་ཐོབ་པ་ལ་ཡང་ངེས་པར་དུ་སྟོང་ཉིད་མ་རྟོགས་པ་འགྲོ་ས་ཡོད་མ་རེད། ཐར་པ་ཟེར་དུས་ག་ལ་ད་ལུགས་འདི་ལ་ཡང་བདེན་པར་འཛིན་པའི་བདེན་འཛིན་ཟེར་ཡ་དེ་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་གཙོ་བོའི་སྒྲིབ་པ་བཞག་གི་ཡོད་རེད་བ། སྒྲིབ་པའི་གི་གཙོ་བོ་དེ་ཉོན་སྒྲིབ་དེ་བཞག་གི་ཡོད་རེད་བ། ད་ཅིག་གི་ཐར་པ་ཐོབ་པ་ལ་གེགས་བྱེད་ཡ་གི་གཙོ་བོ་དེ་ཉོན་སྒྲིབ་དེ་བཞག་གི་ཡོད་རེད་བ། ཉོན་སྒྲིབ་བཞག་ཡོང་དུས་ག་ལ་ཐལ་འགྱུར་བའི་ལུགས་དེ་ལ་བདེན་འཛིན་ཉོན་སྒྲིབ་བཞག་གི་ཡོད་རེད། ད་བདེན་པར་འཛིན་པའི་བདེན་འཛིན་ཉོན་སྒྲིབ་རེད་ལབ་དགོས། ད་བདེན་པར་འཛིན་པའི་བདེན་འཛིན་ཉོན་སྒྲིབ་ཡིན་ན་ཉན་ཐོས་ཀྱི་ཐར་པ་ཐོབ་པ་ལ་ཡང་བདེན་པར་འཛིན་པའི་བདེན་འཛིན་དེ་མ་སྤངས་པ་འགྲོ་ས་ཡོད་མ། ད་བདེན་པར་འཛིན་པའི་བདེན་འཛིན་སྤངས་པ་ཞེས་པ་ལ་བདེན་པར་འཛིན་པའི་བདེན་འཛིན་དེ་དང་འཛིན་སྟངས་འགལ་བའི་བློ་སྟོང་པ་ཉིད་རྟོགས་པའི་བློ་དེ་མེད་པ་ཡིན་ན་བདེན་པར་འཛིན་པའི་བདེན་འཛིན་སྤང་ས་མི་འདུག་བ། སྤང་ཐབས་མི་འདུག་ག། མེད་པ་ཡིན་དུས་ཐར་པ་ཙམ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པ་བསྟན་པ། ད་དེ་གི་ས་བཅད་འདྲ་བ་ཡིན་ན། ཐར་པ་ཙམ་ཐོབ་པ་ལ་ཟེར་དུས་ག་ལ་ང་ཚོ་དེ་ཡིན་ངོ་རེད་བ། རྗེ་རིན་པོ་ཆེ་གི་ལམ་གྱི་གཙོ་བོ་རྣམ་པ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་གི་རེད་བ། ངེས་འབྱུང་ཟེར་དུས་ག་ལ་ད་ག་རེ་ཟེར་བ་རེད། དཔེར་ན་ཐེག་པ་དམན་པའི་གི་ངེས་འབྱུང་། ད་ཉན་ཐོས་རང་རྒྱལ་གྱི་ངེས་འབྱུང་རེད་བ། དེ་ནས་བྱང་སེམས་ཟེར་ནས་ཐེག་པ་ཆེན་པོ་གི་ད་ཅིག་གི་འབྲས་བུ་ཐོབ་སྙིང་ཐོབ་འདོད་ཀྱི་ད་སེམས་ཁྱད་པར་ཅན་ལ་བྱང་ཆུབ་ཀྱི་སེམས་ཟེར་དགོས་རེད། དེ་གཉིས་གཉིས་ཀ་ལ་དགོས་ཡ་ལ་ག་རེ་དགོས་དགོས་ལབ་ན་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད་ཟེར་དགོས་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ངེས་འབྱུང་འཁོར་བ་ལ་ཡང་ངེས་པར་འབྱུང་ནས་འཁོར་བའི་གི་རྒྱུ་ད་ག་རེ་ཟེར་དགོས་རེད། ཉོན་སྒྲིབ་སྤོང་བྱའི་གཙོ་བོ་སྤོང་ཡ་ལ་ཡ་བློ་སྐྱེས་དེ་ཉིད་དེ་ལ་ག་རེ་དགོས་ཀྱི་ཡོད་རེད། ངེས་འབྱུང་གི་བློ་སྐྱེས་པའི་ཐོག་ནས་ངེས་འབྱུང་དེ་ཡིས་ཟིན་པས་དེ་ནས་འཁོར་བ་སྤོང་བ་ལ་ངེས་པར་དུ་ལྟ་བ་དེ་འཇུག་ངོགས་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་སྐྱེས་ནས་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་པ་ལ་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ལ་བྱང་ཆུབ་སེམས་གཅིག་པོ་གིས་ས་ཆོད་བྱས་ནས་ས་ཆོད་བྱས་ནས་ཡང་ས་ལམ་རིམ་པར་འགྲོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་གཉིས་ཀ་ལ་དགོས་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་གསུངས་ཡོང་དུས་ལམ་གཙོ་རྣམ་པ་གསུམ་ཟེར་ལབ་རེད་བ། དེ་ནང་བཞིན་བྱས་ནས་ད་ཐར་པ་ཙམ་ཐོབ་པ་ལ་སྟོང་ཉིད་ཕྲ་མོ་རྟོགས་དགོས་རེད། ད་སྟོང་ཉིད་ཕྲ་མོ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྟོང་ཉིད་ལ་ཡང་ཕྲ་རགས་བཞག་དགོས་འདུག་བ། ལུགས་དེ་ལ་སྟོང་ཉིད་རགས་པ་ཕྲ་མོ་གཉིས་བཤད་དགོས་རེད་བ། ད་ལུགས་དེ་ལ་སྟོང་ཉིད་ཕྲ་རགས་བཤད་དུས་རགས་པ་དེ་ད་སེམས་རང་རྒྱུད་པ་མན་ཆད་ཀྱི་འདོད་ཡག་གི་རགས་པ་དེ་ཚོ་རེད་བ། སྟོང་ཉིད་རགས་པ་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དེ་ཚོ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དེ་ཚོ་སྟོང་ཉིད་བཞག་གི་ཡོད་རེད་ཅེས། ཡིན་ན་ཡང་སྟོང་ཉིད་རགས་པ་རེད། སྟོང་ཉིད་རགས་པ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་སེམས་ཐལ་འགྱུར་བ་ག་རེ་ཟེར་རང་རྒྱུད་པ་གིས་དེ་ཉོན་སྒྲིབ་སྤང་བྱའི་གཙོ་བོ་བྱེད་ཡག་གི་བདག་མེད་པ་སྒོམ་ཡ་དེ་བཞག་གི་ཡོད་རེད། རེད་བ། རང་རྒྱུད་པ་ཡིན་ནའི་ཐར་པ་ཐོབ་པ་ལ་ངེས་པར་དུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མ་བསྒོམས་པར་ཐར་པ་ཐོབ་ཡ་མི་འདུག་ལབ་པ་རེད། དེ་བཞིན་དུ་སེམས་ཙམ་པས་ལབ་ཀྱི་ཡོད་རེད། རེད་བ། དེ་བཞིན་དུ་ད་བྱེ་མདོ་གཉིས་ཀྱི་སྐབས་ལ་ཡིན་ན་ཐར་པ་ཐོབ་པ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དེ་རྟོགས་དགོས་རེད་མ་གཏོགས་ག་རེ་ཟེར་བ་རེད་ད། ཐར་པ་ཐོབ་ཐུབ་མ་རེད་ལབ་པ་རེད། ད་དེ་ཐལ་འགྱུར་བའི་ལུགས་ལ་དེ་བསྒོམས་པ་ཙམ་གྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་བསྒོམས་པ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད། རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་བསྒོམས་པ་ཙམ་གྱིས་སྟོང་ཉིད་ཐར་པ་ཐོབ་ཐུབ་ཀྱི་ཡོད་ན། ད་རང་རྒྱུད་པ་མན་ཆད་ཀྱི་དགྲ་བཅོམ་པ་དེ་ཚོ་ཡང་དགྲ་བཅོམ་པ་བཞག་དགོས་ཡ་ཅིག་ད་ང་ཚོ་རྩོད་པ་སླེབས་ཀྱི་ཡོད་རེད་བ། དགྲ་བཅོམ་པ་བཞག་དགོས་ཡ་ཅིག་དེ་མ་རེད། དེ་ཡིན་དུས་ག་ལ་གང་ཟག་རང་རྐྱ་ཐུབ་པ་ཟེར་དུས་ག་ལ་གང་ཟག་དང་ཕུང་པོ་གཉིས་པོ་དེ་འཁོར་འཁོར་པོ་འདྲ་བོ་འཇིག་འཁོར་འདྲ་བོ་འཛིན་པའི་བློ་དེ་སྤངས་པ་ཙམ་གྱིས་གང་ཟག་རང་ངོས་ནས་གྲུབ་པ། ཕུང་པོ་རང་ངོས་ནས་གྲུབ་པ་ཟེར་ཡ་གི་འཛིན་པ་དེ་སྤང་ཐུབ་ཀྱི་ཡོད་མ་རེད། མེད་པ་ཡིན་དུས་ད་གང་ཟག་བདག་འཛིན་ཞོག་ལབ་ན་གང་ཟག་ཕུང་པོ་དེ་གང་ཟག་ཁོ་རང་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ལུགས་དེ་ལ་ཡང་བདེན་འཛིན་བཞག་གི་ཡོད་རེད། རེད་བ། གང་ཟག་གི་བདག་འཛིན་བཞག་གི་ཡོད་རེད། ད་བདེན་འཛིན་ཡང་གང་ཟག་བདག་འཛིན་བཞག་གི་ཡོད་རེད། ད་དེ་ཐར་པ་སྒྲུབ་ཡ་ལ་གེགས་གཙོ་བོ་དེར་བཞག་པ་རེད་རོ། དམིགས་ཡུལ་གང་ཟག་བཞག་ནས་དེ་ཕུང་པོ་ལ་ལྟོས་པ་མེད་པའི་གང་ཟག་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་བདེན་འཛིན་བཞག་ནས་དེ་མེད་པ་རེད་བསམ་པའི་བློ་མེད་པ་བདེན་འཛིན་དེ་སྤང་ཐུབ་ཀྱི་མ་རེད་བ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་བསྒོམས་པ་ཙམ་གྱིས་གང་ཟག་དེ་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ལ་གནོད་ཀྱི་ཡོད་མ་རེད། མེད་པ་ཡིན་དུས་བདག་མེད་ཕྲ་མོ་རྟོགས་དགོས་རེད་གསུང་ཡ་དེ་རེད། རེད་བ། ཐལ་འགྱུར་བའི་ལུགས་ལ་ཡང་ཐར་པ་ཙམ་ཐོབ་པ་ལ་བདག་མེད་ཕྲ་མོ་མ་རྟོགས་པར་འགྲོ་ས་ཡོད། བདག་མེད་ཕྲ་མོ་དེ་ཞོག་ལབ་ན་གང་ཟག་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་སྟོང་པ། ཕུང་པོ་རང་གི་ཤེས་བྱ་ལ་ལྟོས་པ་མེད་པའི་ཡུལ་གྱི་སྒོ་ནས་གྲུབ་པའི་སྟོང་པ་གཉིས་པོ་དེ་ད་བདག་མེད་ཕྲ་མོ་གཉིས་དེ་རེད། རེད་བ། དེ་སྒོམ་དགོས་རེད་ཟེར། དེ་མ་གཏོགས་པ་འགྲོ་ས་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད། དེ་དག་ཡང་དག་ཇི་བཞིན་དུ་གྲོལ་བ། དེ་དག་ཡང་དག་ཇི་བཞིན་དུ། གྲོལ་བ་དོན་མེད་ཤེས་ནས་ནི། རྒྱུ་མེད་པ་ཡི་མི་བཞིན་དུ། གནས་མེད་ལས་མེད་མྱ་ངན་འདས། ཏག་ཏག་འདུག་བ། དེ་འདྲ་བའི་གི་འགྲོ་བ་སེམས་ཅན་དེ་ཚོ་གིས་ཟེར་བ། འགྲོ་བ་སེམས་ཅན་དེ་ཚོ་གིས་དེ་འདྲ་སངས་རྒྱས་པའི་གསུང་། དེ་ནས་འཁོར་ལོ་བར་པའི་གཞུང་ནས་བཤད་བཞིན་རྒྱུ་གི་བདག་མེད་པའི་དོན་གནས་ལུགས་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་ད་ཅིག་གི་བདག་མེད་པའི་དོན་རང་བཞིན་གྱིས་མེད་པ་ཡག་པོ་ཞིག་ཤེས་པས་ན། ཡག་པོ་ཞིག་ཤེས་པས་ན། དེ་ནས་མཐའ་ལ་ཡ། བདག་མེད་པའི་དོན་ཤེས་པ་ལ་བརྟེན་ནས་དེ་ནས་ཆགས་སྡང་རིམ་གྱིས་འགྲིབ་འགྲོ་ཡ་ཅིག་ཡོང་གི་རེད་བ། ཆགས་སྡང་རིམ་གྱིས་འགྲིབ་པ་ལ་བརྟེན་ནས་དེ་ནས་ཐ་མ་དེ་ལ་ཡ། དེ་ནས་འཁོར་བའི་གནས་ལ་མར་སྐྱེ་ཡ་མེད་པ། རེད་བ། འཁོར་བ་ལ་ཡ་མར་ཉེ་བར་ལེན་པ་ཟེར་བྱ་བ་ཉེ་བར་ལེན་པ་ཟེར་དོ། ལས་དང་ཉོན་མོངས་པས་བླངས་པའི་གི་ཉིང་མཚམས་སྦྱོར་ཡ་མེད་ཡ། ད་ལས་ཉོན་གྱི་ཉིང་མཚམས་ཅིག་ལས་དང་ཉོན་མོངས་པའི་ཉིང་མཚམས་སྦྱོར་ཡ་མེད་པའི་གི་ཐར་པའི་མྱང་འདས་ཐོབ་ཐུབ་ཀྱི་རེད། རེད་བ། དེ་ཡིན་དུས་ག་ལ་ག་རེ་ཟེར་ན་རྒྱུ་མེད་ན་འབྲས་བུ་ཡོང་ཡ་ཡོད་མ་རེད། འཁོར་བ་ལ་སྐྱེ་ཡ་ལ་རྒྱུ་དེ་ག་རེ་རེད། ལས་དང་ཉོན་མོངས་གཉིས་དེ་རེད། ལས་དང་ཉོན་མོངས་གཉིས་ནང་ནས་རྩ་བ་འདྲ་བོ་དེ་ག་རེ་རེད། ཉོན་མོངས་རེད། ཉོན་མོངས་དེ་ག་རེ་རེད། གཙོ་བོ་ཆགས་སྡང་རྨོངས་གསུམ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། གཏི་མུག་དེའི་ནང་ནས་རྩ་བ་གཏི་མུག་དེ་རེད། གཏི་མུག་དེ་ག་རེ་རེད་ཟེར་ན་བདེན་འཛིན་གྱི་བློ་དེ་རེད། ཕྱིན་ཅི་ལོག་བློ་དེ་རེད། རེད་བ། ཕྱིན་ཅི་ལོག་བློ་དེ་རེད་མ་གཏོགས་མི་ཤེས་པ་ཙམ་གཏི་མུག་བཞག་གི་མི་འདུག་ད་ང་ཚོ་གཏི་མུག་དེ་ལ་ཆ་གཉིས་འདྲ་བོ་ཞིག་མི་ཤེས་པའི་བློ། ལོག་པར་རྟོག་པ་ཟེར། ལོག་རྟོག་གི་བློ་དང་མ་རྟོགས་པར་རྟོག་པའི་བློ་གཉིས་འདུག་ད་ད་ལྟ་སྐབས་སུ་བབ་པ་གཏི་མུག་ལབ་དུས་མི་ཤེས་པ་ཙམ་མ་བཞག་པ་བྱས། ལོག་རྟོག་གི་བློ། རང་ངོས་ནས་གྲུབ་པ་རེད་བསམ་པ། ང་རང་གི་ཕུང་པོ་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་ལོག་རྟོག་དེ་བྱས་རེད་བ། ལོག་རྟོག་དེ་མེད་ཡིན་དུས་ལོག་རྟོག་དེ་གཉེན་པོ་བདག་མེད་པར་རྟོགས་པའི་བློ་སྐྱེས་ནས་རིམ་པ་བྱས་ནས་རེད་བ། རིམ་པ་བྱས་ནས་ཡར་ལམ་རིམ་པ་བགྲོད་ཡོང་དུས་ག་ལ་དེ་ནས་མཐའ་ལ་ཡར་མྱང་འདས་ཐོབ་ཡོང་དུས་དེ་ནས་འཁོར་བ་ལ་སྐྱེ་ཡས་ཁོ་རང་ཡོད་མ་རེད། འཁོར་བ་ལ་སྐྱེ་ཡས་ཡོད་མ་རེད། ད་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡོང་དུས་འཁོར་བ་ལ་སྐྱེ་ཡས་ཡོད་མ་རེད། འཁོར་བ་སྐྱེ་བ་ལ་ལས་ཉོན་གྱི་ཉིང་མཚམས་སྦྱར་དགོས་རེད། རེད་བ། ཉོན་མོངས་ཀྱི་ཉིང་མཚམས། ཉོན་མོངས་ཀྱི་མཚམས་སྦྱར་དགོས་རེད་བ། ལས་ལ་ཉོན་མོངས་ཀྱི་མཚམས་སྦྱར་དགོས་རེད། ཉོན་མོངས་མེད་ན་ལས་ཉོན་གྱི་སྐྱེ་ཁོ་རང་མི་འདུག་བ། ཉིང་མཚམས་སྦྱར་ཡ་མི་འདུག་བ། དེ་མྱང་འདས་ཀྱི་གོ་འཕང་ཐོབ་ཡོད་ན་འཁོར་བ་ལ་སྐྱེ་བ་བྱེད་ཡ་དང་འཁོར་བ་ལ་ཉེ་བར་ལེན་ཡ་གི་མཚམས་སྦྱར་ཡ་གི་རྒྱུ་དེ་བཀག་ཚར་རེད། དཔེར་ན་ག་རེ་ཟེར་ན། དཔེར་ན་ཁ་སང་སྔོན་མ་ཁ་སང་འདིའི་སྔོན་འགྲོ་སོང་། བུད་ཤིང་མེ་ཟེར་ཡ་དེ་བུད་ཤིང་ལ་བུད་ཤིང་གི་རྒྱུ་བྱས་ནས་ཡོང་དགོས་ར། བུད་ཤིང་ཟེར་དུས་ག་ད་ང་ཚོས་ཤིང་འདྲ་པོ་བཞག་པས་ན་ཤིང་མེ་བརྒྱབ་ན་ཤིང་འདི་གི་མེ་འབར་འགྲོ་གི་རེད། ད་ཤིང་ལ་ཡ་ཤིང་འདི་ཉེར་ལེན་གྱི་རྒྱུ་འདྲ་པོ་ཞིག་རེད་བ། དེ་ལ་ཡ་ད་རྐྱེན་འདྲ་པོའང་ཕྱི་ལོགས་ནས་མེ་འདྲ་པོ་བཀྲག་པས་ན་ཁོ་འབར་འགྲོ་གི་རེད། འབར་འགྲོ་གི་རེད། བུད་ཤིང་མེད་ན་མེ་འབར་ཡ་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ལས་ཉོན་གཉིས་མེད་ན་འཁོར་བ་ལ་སྐྱེ་ཡ་ཡོད་མ་རེད། བྱས་ཙང་ད་འཁོར་བ་སྐྱེ་བར་བྱེད་པ་ལ་སྐྱེ་ཡ་གི་རྒྱུ་དེ་བདེན་འཛིན་གྱི་གཞི་བྱས་ནས་ཡོང་གི་ཡོད་པ་ཡིན་དུས་བདེན་འཛིན་དེ་དང་འཛིན་སྟངས་འགལ་བའི་བདག་མེད་པའི་དོན་ལོག་པས་ན་དེ་ནས་ལྟོ་ཕྱིར་རིམ་པ་བགྲོད་པས་ན་དེ་ནས་མཐའ་ལ་ཡ་མྱང་འདས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ལ། ད་མྱ་ངན་ལས་འདས་པའི་གོ་འཕང་ཟེར་གྱི། རེད་བ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་འདུག་བ། ལྟ་བ་བཤད་ཡོང་དུས་ག་ལ་ལྟ་བ་རིམ་པ་དང་པོ་མི་རྟག་པ་སྒོམ་དགོས་རེད། དེ་ནས་སྡུག་བསྔལ་བ་སྒོམ་དགོས་རེད། དེ་ནས་སྟོང་པ་སྒོམ་དགོས་རེད། དེ་ནས་བདག་མེད་པ་སྒོམ་དགོས་རེད། དེ་ནས་མྱ་ངན་ལས་འདས་པ་ཡོང་གི་རེད། དེ་ནས་མྱ་ངན་ལས་འདས་ན་ཞི་བ་རེད། སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད། དེ་ནས་འཁོར་བ་ལ་སྐྱེ་ཡ་ཡོད་མ་རེད། རེད་བ། འཁོར་བ་ལ་སྐྱེ་ཡ་ཡོད་མ་རེད། འཁོར་བ་སྤངས་པ་ཡིན་ན་འཁོར་བ་ལ་སྐྱེ་ཡ་ཡོད་མ་རེད་བ། འཁོར་བ་སྤངས་འཁོར་བ་སྤངས་ལབ་དུས་ག་ལ་ག་རེ་སྤངས་པ་ལབ་ན་འཁོར་བ་སྐྱེ་ཡ་གི་རྒྱུ་དེ་སྤངས་པ་ཡིན་ཙང་འཁོར་བ་སྤངས་ཟེར་གི་རེད་བ། རེད་བ། དཔེར་ན་ང་རང་ཚོ་ད་ལྟ་ཉེ་བར་ལེན་པའི་ཕུང་པོ་དེ་འཁོར་བ་རེད་བ། འཁོར་བ་ཆགས་བསྡད་ཡོད་རེད་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་གི་འདུག་བ། ཉེ་བར་ལེན་པའི་ཕུང་པོ་ཁོ་རང་འཁོར་བ་ཆགས། ད་འཁོར་བ་ཟེར་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་རྡོག་རྡོག་ཁོ་རང་ད་འཁོར་བ་ཡིན་ན་མིན་ན་མི་ཤེས། ད་འཁོར་བ་གི་རྒྱུན་འདྲ་བོ་དེ་ང་རང་ཚོ་རྒྱུད་ལ་ཡོད་རེད་བ། འཁོར་བའི་གི་རྒྱུན་དེ་སྐྱེ་བ་མང་པོ་ཅིག་ལ་ལས་དང་ཉོན་མོངས་པའི་དབང་གིས་གཅིག་ནས་གཅིག་ཏུ་ད་ལྟ་བར་དུ་སྐྱེ་བའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ད་རྒྱུན་རྣམ་ཤེས་ཀྱི་རྒྱུན་འདྲ་བོ་ཅིག་གི་ཆགས་ཀྱི་ཡོད་རེད་བ། དེ་ལ་འཁོར་བ་ཟེར་གི་འདུག་བ། རེད་བ། འཁོར་བ་ཟེར་དུས་འཁོར་ཟེར་དུས་ག་ལ་སྔ་མ་ནས་ད་ལྟ་བར་དུ་ལ་རྒྱུན་འདྲ་བོ་ཅིག་ཡོང་བསྡད་ཡོད་རེད། ད་ལས་ཉོན་གྱི་གཅིག་ནས་གཅིག་ཏུ་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཆ་དེ་ལ་འཁོར་བ་རེད། ད་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་དེ་ཅིག་གསུངས་ཡོད་རེད་རོ། འཁོར་བའི་གི་ཚད་འདྲ་བོ་དེ་འདྲས་བཞག་འདུག་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ཡག་གི་ཁ་ཐུག་ལ་འགྲེལ་བཤད་རྒྱག་ཡོང་དུས་ག་ལ་འཁོར་བའི་གི་དོན་དག་དེ། རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གིས་འཁོར་བའི་གི་ཚད་ཅིག་བཞག་བཞག་དེ་དཔེ་ལེགས་པོ་འདུག་བྱས་ནས། རྒྱལ་བ་ག་རེ་ཟེར་བ་ད། སྐྱབས་རྗེ་བདེ་ཆེན་སྙིང་པོ་ཁོ་རང་གིས་འཁོར་བའི་ཚད་འདྲ་བོ་དེ་བཞག་ཡོང་དུས། ལས་ཉོན་གྱི་གཅིག་ནས་གཅིག་ཏུ་སྐྱེ་བའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཆ་དེ་ལ་འཁོར་བ་ཟེར། དེ་བཞག་ན་ལེགས་པོ་འདུག་གསུངས་བཞག་དེ་ཡང་སུས་གསུངས་པ་རེད་ཟེར་ན། རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གིས་གསུང་ཆོས་གསུངས་པའི་སྐབས་ལ་ཁོ་བོའི་གི་ཚད་འདི་བཞག་ཤག་དེ་ཡག་པོ་འདུག་གསུངས་འདུག་ད་བྱས་ཙང་དེ་འདྲ་བའི་གཅིག་ནས་གཅིག་ཏུ་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཆ་སྤངས་པ་བྱེད་པ་ལ་སྐྱེ་ཤི་གི་རྒྱུ་དེ་སྤངས་པ་ན་གཅིག་ནས་གཅིག་ཏུ་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་ཆ་འགག་འགྲོ་གི་རེད་བ། དེ་ཡིན་དུས་འཁོར་བ་སྤངས་ཟེར་དུས་འཁོར་བའི་རྩ་བ་སྤངས་ཚུལ་དེ་རེད་དོ། འཁོར་བའི་གི་རྩ་བ་སྤངས་ཚུལ་ཟེར་བ་རེད། འཁོར་བའི་རྩ་བ་སྤངས་ཚུལ་རང་ཁྱབ་པ་ཡོད་ན་མེད་ན་ལྟ་རྒྱུ་རེད་ད་རེད་བ། ཡིན་དེར་འཁོར་བ་སྤངས་ན་འཁོར་བའི་གི་སྐྱེ་ཤི་གི་རྒྱུ་སྤངས་པས་ཁྱབ་པར་ཐལ་ལབ་ན་ཁྱབ་ཀྱི་མི་འདུག་བ། ད་དཔེར་ན་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཡན་ཆད་ནས་འཁོར་བ་སྤངས་འགྲོ་གི་ཡོད་རེད། ཡིན་ན་ཡང་འཁོར་བ་སྐྱེ་ཡག་གི་ཉོན་མོངས་དེ་ཚོ་སྤངས་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་དམན་པའི་ལམ་ལ་ཞུགས་དེ་ཉིད་ཡིན་པས་ན་འཁོར་བ་སྤངས་ལབ་དུས་འཁོར་བ་སྐྱེ་ཤི་གི་རྒྱུ་དེ་སྤངས་པ་ལ་འཁོར་བ་སྤངས་ཟེར་དེ་འདྲའི་སྦྱར་དགོས་ས་རེད། དེ་ཚོའི་དབྱེ་བ་ཕྱེ་དགོས་ས་རེད་རོ། དེ་ཡིན་དུས་ག་ད་དོན་དག་ངོ་མ་དེ་རེད། སྟོང་པ་ཉིད་དོན་ཕྲ་མོ་ཞིག་རྟོགས་པ་ཡིན་ན། སྟོང་ཉིད་ཕྲ་མོ་ཞིག་རྟོགས་པ་ཡིན་ན་དེ་གོམས་ནས་གོམས་ནས་གོམས་ནས་རེད་བ། དེ་ནས་མཐའ་ལ་ཡ་གཅིག་གིས་བདེན་འཛིན་ལ་གནོད་ཀྱི་ཡོད་རེད། བདེན་འཛིན་ལ་གནོད་ཡོང་དུས་བདེན་འཛིན་གྱིས་སྐྱེས་པའི་གི་ཟེར་གོ་ར་ད་ཆགས་སྡང་གཉིས་ལ་གནོད་བྱས་ནས་དེ་ནས་མཐའ་མ་ལ་ཡ་ཆགས་སྡང་དང་དེ་ཚོ་རྩ་བ་ཉིད་པ་ཟད་འགྲོ་ཡག་གི་མི་གནས་པའི་ད་ཅིག་མི་གནས་པ་ཟེར་མ་རེད། ད་མྱང་འདས་ཀྱི་གོ་འཕང་བྱེད་ཐུབ་ཀྱི་རེད། མྱང་འདས་གོ་འཕང་བྱས་པ་ཡིན་ན་ལས་ཉོན་གྱི་སྐྱེ་ཡག་དེ་འགག་འགྲོ་གི་རེད། རེད་བ། ལས་ཉོན་སྐྱེ་ཡག་དེ་འགག་འགྲོ་གི་ཡོད་རེད། ལས་ཉོན་གྱི་སྐྱེ་གི་ཡོད་མ་རེད། ད་གང་ལྟར་ལས་ཉོན་གྱི་སྐྱེ་ཡག་དེ་ལས་ཉོན་གྱི་ཉིང་མཚམས་སྦྱར་ནས་ཉེ་བར་ལེན་པའི་ཕུང་པོ་ཟེར་ཡག་དེ་བླང་ཡག་མེད་པ་ཆགས་འགྲོ་གི་རེད། རྒྱུ་མེད་ན་འབྲས་བུ་མེད་པའི་ཕྱིར། ད་དེ་རེད། རྒྱུ་དེ་སྤང་ཡག་ལ་ང་ཚོ་ད་ལྟ་ང་ཚོ་དེ་རེད་བ། དཔེར་ན་སྡུག་བསྔལ་འདྲ་བ་ཡིན་ན་འབྲས་བུ་རེད། ད་སྡུག་བསྔལ་འབྲས་བུ་ཡིན་དུས་སྤང་ཡག་མི་འདུག་བ། སྡུག་བསྔལ་སྤང་ཡག་མི་འདུག་བ། ད་ལྟ་ང་རང་ཚོ་སྡུག་བསྔལ་དེ་དཔེར་ན་སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་དེ་ཚོ་སྔ་མའི་གི་ལས་དང་ཉོན་མོངས་པ་དབང་བྱུང་བ་ཡིན་དུས་ད་སྤང་ཡག་མི་འདུག་ད་མྱོང་ཡག་རེད་མ་གཏོགས་ཁུར་བསྡད་ཡག་རེད་མ་གཏོགས་སྤང་ཡག་མི་འདུག་བ། ཡིན་ན་ཡང་ད་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་དེ་མི་ཡོང་བ་བྱེད་ཡག་ལ་རྒྱུ་དེ་སྤང་དགོས་རེད་བ། རྒྱུ་ད་ལྟ་སྤང་ཡག་ཡོད་རེད་བ། དེ་འདྲའི་ཆ་ནས་རྒྱུ་སྤངས་སོང་ན་འབྲས་བུ་སྐྱེ་ཡག་ཡོད་མ་རེད། བྱས་ཙང་རྒྱུ་བདག་འཛིན་མ་རིག་པ་སྤངས་པ་ལ་བརྟེན་ནས་འབྲས་བུ་མྱང་འདས་གོ་འཕང་མངོན་དུ་བྱེད་ཀྱི་རེད། དེ་ཡིན་དུས་འབྲས་བུ་མྱང་འདས་གོ་འཕང་མངོན་དུ་བྱེད་ཡག་གི་ལམ་བདེན་དེ་བདག་མེད་ཕྲ་མོ་རྟོགས་པའི་བློ་དེ་རེད་མ་གཏོགས་བདག་མེད་རགས་པ་རྟོགས་པའི་བློ་དེ་མ་རེད། ད་འདིའི་སྐབས་དེ་ལ་བདག་མེད་ཕྲ་རགས་བཤད་ཀྱི་ཡོད་རེད། རེད་བ། ཕལ་ཆེར་ད་རང་རྒྱུད་པས་གང་ཟག་བདག་མེད་ཕྲ་རགས་བཤད་ཀྱི་ཡོད་རེད། བྱས་ནས་གང་ཟག་བདག་མེད་ཕྲ་མོ་དེ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་བཤད་ཀྱི་ཡོད་རེད། སེམས་ཙམ་པའི་ལུགས་ལ་བདག་མེད་ཕྲ་རགས་བཤད་ཀྱི་ཡོད་རེད། གང་ཟག་བདག་མེད་དེ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་ཕྲ་མོ་བཤད་ཀྱི་ཡོད་རེད། དེ་ནང་བཞིན་བྱེ་མདོ་གཉིས་ལ་དེ་ཡིན་ས་ཡོད་རེད་བ། དེ་འདྲ་ཡིན་དུས་ད་ཐལ་འགྱུར་བའི་ལུགས་ལ་བདག་མེད་ཕྲ་མོ་ཟེར་དུས་ག་ལ་ཕུང་པོ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཡང་ཆོས་ཀྱི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་གང་ཟག་རང་ངོས་ནས་གྲུབ་པས་སྟོང་པ་དེ་གང་ཟག་བདག་མེད་ཕྲ་མོ། ད་དེ་རེད། འོ་ད་དེ་རྟོགས་པ་ཡིན་ན་ཐར་པ་མྱང་འདས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཀྱི་རེད། དེ་གསུངས། ཨ་ནི་དེ་འདྲ་ཡིན་པ་ཡིན་ན། ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའ་དང་ཐེག་པ་དམན་པའི་གི་ད་ཉན་ཐོས་ཀྱི་ལམ་ལ་རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་བློ་དེ་གཉིས་གཉིས་ལ་ཁྱད་པར་ཡོད་མ་རེད་པས་ལབ་ཡོད་ན། འབྲེལ་བ་ཡོད་རེད། རེད་བ། སྟོང་ཉིད་ཕྲ་མོ་བསྒོམ་པ་དེ་གཉིས་ཀྱིས་ཐར་པ་མྱང་འདས་ཐོབ་ཐུབ་ཀྱི་ཡོད་ན། རེད་བ། ཨ་ནི་བྱང་ཆུབ་སེམས་དཔའ་གཅིག་དང་ཉན་ཐོས་ལ་ཞུགས་པའི་གི་ད་ཉན་ཐོས་རང་བྱའོ་གྱུར་བ། ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་ཚོ་གིས་ད་སྟོང་ཉིད་བསྒོམ་པ་ལ་བརྟེན་ནས་མཐར་གཅིག་གི་འབྲས་བུ་མྱང་འདས་ཐོབ་ཡ་ལ་ནི་བྱང་ཆུབ་སེམས་དཔའ་བ་དེ་དང་ཉན་ཐོས་ལ་སོགས་པ་དེ་ཚོ་ལ་ཁྱད་པར་ཡོད་མ་རེད་ཟེར་ན་ཁྱད་པར་ཡོད་རེད། ཁྱད་པར་ཡོད་པ་གསུངས་བཞག་པའི་རྩ་བ་འདི་རེད། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་མཐོང་ནས་བྱང་ཆུབ་ངེས་པར་འདོད། དེ་ནི་སྙིང་རྗེ་འབའ་ཞིག་གིས་བྱང་ཆུབ་བར་དུ་སྲིད་མཚམས་སྦྱོར། ད་དེ་ག་རེ་ཟེར་ན་ཉན་ཐོས་ཡོད་རེད་བ། དཔེར་ན་ཉན་ཐོས་དགྲ་བཅོམ་ཉན་ཐོས་ཀྱི་གང་ཟག་ཟེར་དུས་ག་ལ་ཉན་ཐོས་ཟེར་དུས་ག་ལ་ད་བཅོམ་ལྡན་འདས་ཀྱི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་དོན་ད་ཅིག་གི་འཁོར་བའི་གི་སྐྱོན་ཐར་པའི་ཕན་ཡོན་གསུངས་པ་ལ་བརྟེན་ནས་དེ་ཉན་པ་ཉན་པ་ལ་བརྟེན་ནས་རང་ཉིད་ཐར་པ་ཐོབ་ན་བསམ་པའི་གི་ད་ཅིག་གི་ཐོབ་འདོད་ཀྱི་ཡོད་དེ་ཉིད་གང་ཟག་དེ་ལ་ཉན་ཐོས་ཟེར། ད་རང་ཉིད་གཅིག་པུ་རེད། ད་རང་ཉིད་གཅིག་པུ་གཅིག་གི་ཐར་པ་ཐོབ་ན་བསམ་པའི་གང་ཟག་དེ་ལ་ཉན་ཐོས་ཟེར་གྱི་རེད་བ། ད་ཉན་ཐོས་སྤྱི་ཙམ་པ་ཅིག་བཞག་ན་དེ་འདྲ་བཞག་ཆོག་གི་འདུག་དེ་འདྲ་བའི་ཉན་ཐོས་དེ་གིས་ཐར་པ་ཐོབ་པ་ལ་ངེས་པར་དུ་སྟོང་ཉིད་ཕྲ་མོ་རྟོགས་དགོས་རེད་གསུངས་ཡོང་དུས་ག་ལ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་སྟོང་ཉིད་རྟོགས་མ་རེད་པས་ཟེར་ལབ་ན་སྟོང་ཉིད་རྟོགས་དགོས་རེད། ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་ལམ་གཙོ་རྣམ་གསུམ། བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཡང་སྟོང་ཉིད་སྒོམ་དགོས་ཡ། ཐེག་པ་དམན་པ་ཉན་ཐོས་ཀྱི་ལམ་གཅིག་གི་ངེས་འབྱུང་གི་བློ་སྐྱེས་དུས་ཉིད་གཅིག་ཡིན་ན་ཡང་སྟོང་ཉིད་སྒོམ་དགོས་ཡ། དེ་གཉིས་གཉིས་ཀ་སྟོང་ཉིད་སྒོམ་དགོས་པ་གཅིག་པ་བྱས། རེད་བ། སྟོང་ཉིད་སྒོམ་དགོས་པ་གཅིག་པ་ཡིན་ན་ཡང་ཐོབ་བྱ་ཁ་ཁ་ཆགས་བསྡད་ཡོད། ད་ཐོབ་བྱ་དེ། དོན་གཉེར་གྱི་བསམ་བློ་ཁ་ཁ་ཆགས་བསྡད་ཡོད་རེད། དེ་གི་བསམ་པ་ཁ་ཁ་ཆགས་བསྡད་པ་ནང་བཞིན་དེ་གི་འབྲས་བུ་དེ་ཡང་ཐོབ་བྱ་ཁ་ཁ་ཆགས་བསྡད་ཡོད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཉན་ཐོས་ཀྱིས་སྟོང་ཉིད་སྒོམ་པ་ལ་བརྟེན་ནས་ཐར་པ་དོན་གཉེར་བྱེད་ཀྱི་ཡོད་རེད། ཡིན་དུས་ཉན་ཐོས་ཀྱིས་ཡང་སྟོང་ཉིད་སྒོམ་གྱི་ཡོད་རེད། ཡིན་དུས་ག་ལ་ད་བྱང་ཆུབ་སེམས་དཔའི་གི་སྟོང་ཉིད་སྒོམ་ཡ་དེ་ག་རེ་ཆེད་དུ་སྟོང་ཉིད་སྒོམ་གྱི་ཡོད་རེད་ལབ་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་སྒོམ་པ་དེ་ག་རེ་ཟེར། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ། ད་ཉན་ཐོས་ལས་བསམ་པ་རྒྱ་ཆེ་བའི་ཐོག་ནས་སྟོང་ཉིད་སྒོམ་གྱི་ཡོད་རེད། རེད་བ། སྟོང་ཉིད་སྒོམ་ཡག་དེ་རྒྱུ་མཚན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད། ཉན་ཐོས་ལ་སོགས་པ་དེ་ཚོ་སྟོང་ཉིད་སྒོམ་ཡག་དེ་རང་ཉིད་གཅིག་པུའི་ཐར་པ་མྱང་འདས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད། ཡིན་དུས་བསམ་བློའི་ཆ་ནས་འདྲ་གི་མི་འདུག་ཐོབ་བྱའི་ཆ་ནས་འདྲ་གི་ཡོད་མ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་ཉིད་སྒོམ་ཡག་དེ་སྟོང་ཉིད་མཐོང་ནས་སྟོང་ཉིད་སྒོམ་ཡག་དེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རེད། ད་ནི་ཐེག་པ་ཆེ་ཆུང་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་འཁོར་བ་ལ་སྐྱེ་ཡག་གི་དགའ་པོ་བྱེད་ཀྱི་ཡོད་མ་རེད། རེད་བ། དགའ་པོ་བྱེད་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་གཅིག་གིས་ད་དེ་ནས་ཡར་ལམ་ལ་ཞུགས་ནས་ཚོགས་ལམ་སྦྱོར་ལམ་སྐྱེ་ཡོང་དུས་སྐབས་ལ། ད་ཚོགས་ལམ་དང་སྦྱོར་ལམ་སྐབས་ལ་ཡང་ད་དཔེ་དེ་བསམ་བཞིན་དུ་སྲིད་པ་བཟུང་ཡག་དེ་ཡོད་མ་རེད། ད་ལས་ཉོན་གྱིས་སྐྱེ་ཡག་དེ་འདྲ་ཡོང་གི་འདུག་བ། ལས་དང་ཉོན་ང་ཚོ་ག་རེ་ཟེར་དགོས་རེད། མགོན་པོ། ད་རྒྱལ་བ་བྱམས་པ་མགོན་པོ་མཛད་པའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་བ་བཞེས་ཚུལ་དེ་ལ་བཞི་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་ག་རེ་ཟ། ལས་དང་སྨོན་ལམ་དག་དང་ནི། ཏིང་ངེ་འཛིན་ལ་དབང་འབྱོར་བའི་དབང་གིས་སྐྱེ་བ་འདོད་པ་ཡིས། སྐྱེ་བ་ལེན་ཚུལ་དེ་ལ་བཞི་བཤད་ཀྱི་ཡོད་རེད། མགོན་པོ་ག་རེ་ཟ་རྒྱལ་བ་བྱམས་པ་མགོན་པོ་གི་མདོ་སྡེ་རྒྱན་ནང་ལོགས་ལ་བྱང་ཆུབ་སེམས་དཔའ་གཅིག་གི་ད་ཅིག་གི་སྐྱེ་བ་ལེན་ཚུལ་དེ་ལ་བཞི། བཞི་དེ་ག་རེ་ཟེར་ན། ལས་ཀྱི་སྐྱེ་བ་ལེན་པ། ག་རེ་ཟ། ལས་དང་སྨོན་ལམ། སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་པ། ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ལེན་པ། དབང་འབྱོར་བའི་དབང་གིས་སྐྱེ་བ་ལེན་པ་བྱས་ནས་སྐྱེ་བ་བཞི་བཞག་འདུག་སྐྱེ་བ་ལེན་ཚུལ་བཞི། ད་ལས་ཉོན་གྱི་སྐྱེ་བ་ལེན་པ་སྐབས་སུ་དུས་ཀ་ལ་ཕལ་ཆེར་ཚོགས་སྦྱོར་གཉིས་སྐབས་ཡིན་ས་ཡོད། ཚོགས་ལམ་སྦྱོར་ལམ་སྐབས་ལ་ད་སྔ་མའི་གི་ལས་དེ་མ་དག་པའི་དབང་གིས་དེའི་དབང་གིས་སྐྱེ་འགྲོ་དགོས་ཟེར་བ། རེད་བ། བསམ་བཞིན་དུ་སྲིད་པ་བཟུང་ཟེར་དེ་འདྲའི་གི་སྤོབས་པ་དེ་སླེབས་ཀྱི་ཡོད་ཟེར་བ། ད་གང་ལྟར་སྤྲུལ་སྐུ་ཟེར་གྱི་འདུག་སྤྲུལ་སྐུ་ལབ་དུས་ཀ་ལ། དངོས་གནས་བྱས་ན་ལས་ཉོན་གྱིས་མར་སྲིད་པ་འཁོར་བ་ལ་ཉིང་མཚམས་སྦྱར་བའི་སྐྱེ་བ་དེ་ལ་སྤྲུལ་སྐུ་ཟེར་མིང་བཏགས་ཀྱི་མི་འདུག་སྤྲུལ་སྐུ་ལབ་དུས་བསམ་བཞིན་དུ་སྨོན་ལམ་དང་སྙིང་རྗེས་ཀུན་ནས་བསླངས་ཏེ་བསམ་བཞིན་དུ་སྐྱེ་བ་ལེན་པ་དེ་ལ་སྤྲུལ་སྐུ་ཟེར་མིང་བཏགས་ཀྱི་ཡོད། ད་སྤྲུལ་སྐུ་མིང་ཐོགས་ཡ་དེ་བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཆད་ནས་སྤྲུལ་སྐུ་གི་ཐ་སྙད་བཏགས་ཀྱི་ཡོད། ད་དེ་ཡང་རྒྱལ་བ་ག་རེ་ཟེར་བ་རེད། སློབ་དཔོན་ཟླ་བ་གྲགས་པ་གི་དབུ་མ་འཇུག་པ། དབུ་མ་འཇུག་པའི་གི་ད་མ་གི་ལེའུ་10ཡོད་རེད་བ། སེམས་བསྐྱེད་10ཡོད་རེད་བ། སེམས་བསྐྱེད་10རེད་བ། སེམས་བསྐྱེད་10རེད། སེམས་བསྐྱེད་10བྱས། སེམས་བསྐྱེད་10པའི་ཐ་མ་དེ་ལ་ཡང་འབྲས་བུའི་སྐབས་བཤད་པའི་སྐབས་ལ་ཡང་དེ་ནས་བྱང་ཆུབ་སེམས་དཔའ་ས་དང་པོ་ནས་སྐྱེ་བ་གཏོང་སྟངས་དེ་བཤད་ཀྱི་འདུག་འོ་ད་དེ་ནས་མར་སྐྱེ་བ་ལེན་དུས་སྐབས་ལ་སྨོན་ལམ་སྐྱེ་བ་ལེན་པ། དེ་འདྲ་ཡིན་ཙང་ད་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་ཡང་ཁྱད་པར་ག་རེ་ཡོང་དགོས་ལབ་ན། ཉན་ཐོས་རྣམས་ཀྱིས་ལམ་ལ་ཞུགས་ནས་དེ་ནས་ལམ་ལ་ཞུགས། ལམ་ལྔ་བགྲོད་ནས་ཐར་པ་ཐོབ་ཡོང་དུས་དེ་ནས་ལྷོད་ལྷོད་བསྡད་བསྡད་ཡ་ཅིག་རེད་བ། ད་ཐར་པ་ཐོབ་སོང་རེད་བ། ང་ཐར་པ་ཐོབ་པ་རེད། ད་སྲིད་པ་འཁོར་བ་མི་ཤེས། ད་ནས་བཟུང་སྟེ་སྲིད་པ་འཁོར་བ་ཟེར་དེ་ངས་སྤངས་པ་ཡིན་ཟེར་དུས་ཀ་འཁོར་བ་ལ་འཇིགས་ཀྱི་ཡོད་ཟེར་བ། གཞི་རྩ་མ་ཞུས་པས་ན། དཀའ་ལས་ཅིག་ད་འཁོར་བ་ལ་སྐྱེ་ཡ་ལ་འཇིགས་ཀྱི་ཡོད་རེད། ཡིན་ནའི་འཁོར་བ་སྤངས་ཚར་རེད་བྱས་ནས་སྔོན་མ་ནས་འཁོར་བ་ལ་འཁོར་བསྡད་ཡ་དེ་ཚོ་གི་རྐྱེན་གྱིས་ཟེར་གི་རེད། དེའི་དབང་གིས་དགྲ་བཅོམ་པ་དེ་ཚོ་ལ་འཁོར་བ་ལ་འཇིགས་ཀྱི་ཡོད་རེད། འཁོར་བ་སྤངས་ཚར་རེད་བྱས་ཡིན་ན་ཡང་འཁོར་བ་ལ་སྔ་མ་འཁོར་བ་མང་པོ་འཁོར་ཚར་དུས་ད་ཡིན་ན་སྐྱིད་ཤང་ཡིན་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་དཔེ་འདྲ་བོ་ཆ་བཞག་ན་རི་རྩེ་ལ་རི་ཁུག་རི་ཡོད་རེད། ག་རེ་ཟེར་བ་རེད་ད། རི་མཐོ་པོ་གཅིག་ལ་ཡ་འཛེགས་འགྲོ་དུས་སྐབས་ལ་མི་ནས་ཡ་ལམ་ཁ་ལ་འཛེགས་པའི་སྐབས་ལ་ཡ་དཀའ་ལས་ཞེ་པོ་ཡོད་རེད་བ། དཀའ་ལས་ཞེ་པོ་ཡོད་ནས་ཡ་གི་རི་རྩེ་ལ་སླེབས་ནས་དེ་ནས་ངས་ཁ་སང་ཞུས་པ་ནས་སྐྱིད་ཉལ་རྒྱག་ཡ་ཅིག་ཡོད་རེད། ད་སྐྱིད་ཤང་ཡིན། ད་ནི་འགྲོ་དགོས་ཀྱི་མི་འདུག་ཟེར་གྱི་ཡོད་རེད། འགྲོ་དགོས་ཀྱི་མི་འདུག་ཟེར་སེམས་སྦུག་དེ་ལ་ཡང་བསྐྱར་འགྲོ་དགོས་པ་དེ་ལ། དེ་གི་རིམ་པ་བརྒྱུད་པ་དེ་ལ་འཇིགས་སྣང་འདྲ་བོ་ཡོང་གི་ཡོད་ས་རེད། མི་ནས་ཡ་ས་ནས་ཡ་རྨང་གཞིའི་ས་དེ་ནས་ཡ་རི་རྩེ་ལ་འཛེགས་ཡོང་དུས་དེའི་བར་ལ་གཅིག་གི་དཀའ་ངལ་མྱོང་བསྡད་པ་བྱེད་རོགས། དུས་ཚོད་ཀྱི་ཚོར་བ་འདྲ་བོ་ཅིག་སླེབས་བྱས་ནས་ཡ་གི་རི་རྩེ་སླེབས་ཡོང་ནས་ཡང་དུས་ཚོད་ལ་ཕར་བལྟས་ཚེ་འཇིགས་སྣང་འདྲ་བོ་ཅིག་ཡོང་གི་ཡོད་ཟེར་བ། དེ་ཡིན་དུས་ག་ལ་ང་ཚོ་རྒྱུད་བླ་མའི་ཚིག་ཅིག་ཡོད་རེད། ད་དྲན་མ་སོང་། ད་དོན་དག་ངོ་མ། ཉན་ཐོས་དེ་ཚོ་གིས་ད་ལམ་ལ་ཞུགས་པའི་གི་མཐོང་ལམ་སྒོམ་ལམ་སྐབས་ལ་ཡ་འཁོར་བ་ལ་སྐྱེ་ཡ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཐར་པ་ཐོབ་ཡ་རང་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ནས་མཐར་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་འཁོར་བ་ལ་སྐྱེ་ཡ་ལ་དེ་ཡོད་མ་རེད། དགའ་བོ་ཡོད་མ་རེད། ད་ཞེ་ས་མ་ཞུས་ན། ད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་ཚོ་ལ་ལྟོས་ཏེ་ཁྱད་པར་ག་རེ་ཡོད་རེད་ཟེར་ན། སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པ་ཡིན་དུས་ག་ལ་སྙིང་རྗེས་ཀུན་ནས་བསླངས་ནས་སྐྱེ་བ་ལེན་གྱི་ཡོད་རེད། རེད་བ། སྐྱེ་བ་བཞེས་ཀྱི་ཡོད་རེད། མར་འཛམ་བུ་གླིང་ནང་ཕེབས་བྱས་ནས་མི་གཅིག་གི་སྡུག་བསྔལ་མནར་ས་དང་སྡུག་བསྔལ་ཤས་ཆེ་ས་ལ་མར་སྐྱེ་བ་བཞེས་བྱས་ནས་སེམས་ཅན་གྱི་དོན་མཛད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཐེག་པ་དམན་པ་ལས་ཐེག་པ་ཆེན་པོ་དེ་ཁྱད་པར་དེ་འདྲ་ཡོད་རེད་ཟེར་ཡ་དེ་རྩ་བ་ཕྱི་མ་དེ་རེད། ཚིག་རྐང་ཕྱི་མ་དེ། དེ་ནས་སྙིང་རྗེ་འབའ་ཞིག་གིས་བྱང་ཆུབ་བར་དུ་སྲིད་མཚམས་སྦྱོར། སྙིང་རྗེ་འབའ་ཞིག་གི་དབང་གིས། འབའ་ཞིག་ལབ་དུས་ག་ལ་རང་ལ་རེ་བ་ཡོད་མ་རེད། རེད་བ། རང་གི་རེ་བའི་གི་སྐད་ཆ་མེད་པ་བྱས། གཞན་སེམས་ཅན་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་འབའ་ཞིག་གི་ཐོག་ནས་དེ་ནས་སྐྱེ་བ་ལེན་གྱི་ཡོད་རེད། ཡིན་དུས་ག་ལ་ད་དེ་ས་དང་པོ་ནས་ཡིན་ས་ཡོད་ད། ས་དང་པོ་ནས་ཕལ་ཆེར་ཚོགས་ལམ་དང་སྦྱོར་ལམ་ག་ལ་སྙིང་རྗེ་འབའ་ཞིག་གི་དབང་གིས་འཁོར་བ་ལ་སྐྱེ་བ་ལེན་ཟེར་ཡ་དེ་ཕལ་ཆེར་གོ་མ་སོང་རེད་བ། ང་རང་གིས་མ་གོ་བ་རེད་མ་གཏོགས་མ་ཤེས་པ་རེད་མ་གཏོགས་མེད་པ་ཡིན། མེད་པ་ད་ཡིན་གྱི་མ་རེད་བ། ཡིན་ན་ཡང་ད་ནམ་རྒྱུན་ཡོངས་གྲགས་བྱས་ན་ སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་འཁོར་བ་ལ་སྐྱེ་བ་ལེན་ཡ་དེ་བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཆད་བཞག་གི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ། ས་དང་པོ་ཐོབ་ནས་ས་10་པའི་བར་གྱི་བྱང་ཆུབ་སེམས་དཔའ་དེ་ཚོ་རྣམ་པར་སྨིན་པའི་ལུས་ཀྱི་སྐྱེ་བ་ལེན་ཚུལ་དེ་ལ་ད་ས་ལམ་གྱི་ནང་ལ་བཤད་ཡོང་དུས་ཕར་ཕྱིན་གྱི་གཞུང་ས་ལམ་ནང་ལ་བཤད་ཡོང་དུས་ག་ལ་ད་ང་ཚོ་ཕར་ཕྱིན་ས་ལམ་ད་ང་ཚོ་གཞུང་ནང་བཤད་ན་ས་ལམ་ཆེན་པོ་དང་ས་ལམ་ཆུང་ངུ་དང་ད་དེ་འདྲའི་བཤད་ཡོང་དུས་དེའི་ནང་ལོགས་ལ་བཤད་ཡོང་གི་འདུག་ད་དེ་ཡང་ཁུངས་གཏུགས་ས་འདྲ་པོ་དེ་ཕལ་ཆེར་མགོན་པོ་བྱམས་པ་གིས་མཛད་པའི་མདོ་སྡེ་རྒྱན་ནང་ལོགས་ལ་མར་ཞིག་ས་ལམ་སྐོར་བཤད་ཡོང་གི་རེད། མགོན་པོ་བྱམས་པ་གིས་མཛད་པའི་མདོ་སྡེ་རྒྱན་ནང་ལོགས་ལ་ས་ལམ་སྐོར་དེ་བཤད་ཡོང་གི་འདུག་དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ས་ལམ་སྐོར་དེ་ད་ད་ལྟ་དེ་ལེའུ་ལྔ་པའི་ནང་མཐོང་ཡོང་གི་རེད། ད་ལེའུ་ལྔ་པའི་ནང་ལོགས་ལ་ལེའུ་ལྔ་པའི་ནང་ལོགས་ལ་དེ་ནས་བྱང་ཆུབ་སེམས་དཔའ་ས་དང་པོ་ནས་ས་10་པའི་བར་གྱི་སྐོར་དེ་ཚོ་མཐོང་ཡོང་གི་རེད། དེ་ལ་བརྟེན་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་སེམས་བསྐྱེད་དང་པོ་ནས་སེམས་བསྐྱེད་10་པ་བར་དུ་བཞག་ཡ་དེ་ས་དང་པོ་ནས་ས་10་པའི་བར་གྱི་ལམ་བསྒྲིགས་ནས་ད་སེམས་བསྐྱེད་ས་དང་པོ་ནས་ཉམས་ལེན་ག་རེ་ཐོབ་པ་དང་དེ་འདྲས་ཀྱི་ཆ་ནས་བརྗོད་ཡ་དེ་ལུང་གཞུང་དབུ་མ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་ཁ་སྐོང་བྱས་ནས་དེ་གཞི་བཞག་པའི་ཐོག་ནས་གཞུང་གསར་པ་མཛད་བཞིན་ཡོད་ཀྱི་རེད་དོ། འོ་ད་ངས་མང་པོ་འཕྲོས་དེར་ད་དེ་ཡིན་དུས་ད་བྱང་ཆུབ། དྲི་བ། འོ་ལགས་སོ། ད་དེའི་རྩ་བ་དེ། རྩ་བ་ཚིགས་བཅད་དེ་ག་རེ་ཤེས་དགོས་ལབ་ན་བྱང་ཆུབ་སེམས་དཔའ་དང་ཉན་ཐོས་གཉིས་ཀ་ལོ། ཐེག་པ་དམན་པ་ཉན་ཐོས་གཉིས་ཀ་ལོ་སྟོང་ཉིད་སྒོམ་པ་འདྲ་འདྲ་ཡིན་ན་ཡང་རེད་བ། སྟོང་ཉིད་སྒོམ་པ་འདྲ་འདྲ་ཡིན་ན་ཡང་བསམ་བློ་འདྲ་གི་མ་རེད། ཐོབ་བྱ་འདྲ་གི་མ་རེད་གཅིག་བྱས། དེ་ནས་ཡང་བྱང་ཆུབ་ཉན་ཐོས་དང་ཉན་ཐོས་ལས་ཁྱད་པར་དུ་འཕགས་ཡ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ག་རེ་རེད་ཟེར་ན། འཁོར་བ་ལ་དཔེ་དེ་སྐྱེ་བ་བཞེས་བྱས་ནས་སེམས་ཅན་གྱི་དོན་མཛད་ཡ། རེད་བ། དཔེར་ན་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་སྨོན་ལམ་གྱི་ཚིག་ཁོ་རང་འདི་འདུག་བ། ག་རེ་ཟེར། ཇི་སྲིད་ནམ་མཁའ་གནས་པ་དང་། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དོ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྨོན་ལམ་རྒྱག་གི་འདུག་བ། འོ་ད་དེ་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲ་ཡོང་གི་ཡོད་རེད་ད། ཉན་ཐོས་དགྲ་བཅོམ་པ་དེ་སྐྱིད་ཉལ་རྒྱག་གི་ཡོད་རེད་བ། སྐྱིད་པོ་བྱུང་སོང་ད་སྐྱིད་ཤང་ཡིན་བྱས་ནས་རེད་བ། ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་འདྲ་རེད་བ། དེ་ཚིག་ཅིག་མདོ་ཚིག་རེ་གཅིག་ཡོད་རེད་བ། ཚིག་བྱ་བ་བྱས་སོ་དེ་ལས་གཞན་སྲིད་པ་མི་ཤེས་སོ་བྱས་ནས་བྱ་བ་བྱས་ཚར་བ་ཡིན། ད་ཐར་པ་ཐོབ་ཐར་པ་ཐོབ་ཚར་རྒྱུ་ཡིན། ཐོབ་པའི་ད་ཐར་པ་ཐོབ་ཡ་ལ་འབད་རྩོལ་བྱས་ནས་ཐར་པ་ཐོབ་སོང་། ད་ནི་སྲིད་པ་འཁོར་བ་ཟེར་ཡ་མི་འདུག་ད་སྐྱིད་པོ་ཡིན་བསམ་བྱས། དེ་ནས་སྟོང་པ་ཉིད་ལ་སྒོམ་རྒྱབ་བཞུགས་བསྡད་ཡོད་ཟེར་ར། སྟོང་པ་ཉིད་སྒོམ་བཞུགས་བསྡད་དུས་ད་སངས་རྒྱས་ཀྱིས་བསྐུལ་ནས་ཁྱེད་རང་སྟོང་ཉིད་སྒོམ་ཞིག་བསྡད་པ་དེ་འགྲིག་གི་མ་རེད། ད་དུང་ཁྱེད་རང་གི་ཡོན་ཏན་སྐྱེས་ཡོད་མ་རེད། ཁྱེད་རང་གི་ཡོན་ཏན་དེ་ཆུང་ཆུང་ཅིག་ཐོབ་མ་གཏོགས་མཐར་ཐུག་གི་ཡོན་ཏན་ཐོབ་ཡོད་མ་རེད་ཟེར་སངས་རྒྱས་ཀྱིས་སྐུལ་མ་གནང་བྱས་ནས་རེད་བ། དགྲ་བཅོམ་པ་དེ་ཚོར་སྐུལ་མ་གནང་ནས་དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་བཅུག་ཡ། དེ་ནས་ད་བྱང་ཆུབ་སྐྱེས་བཅུག་ནས་དེ་ནས་ཡང་བྱང་ཆུབ་ལམ་སྐྱེས་བཅུག་ནས་འགྲོ་ཡ་ཅིག་གསུང་གི་ཡོད་རེད། རེད་བ། བྱས་ཙང་དེ་འདྲས་རེད། ཡ་ཡ་ད་དེ་ངས་དེ་ག་སྤྲོས་ཏེ་ད་བྱང་ཆུབ་རྩ་བ་འདི་རེད་ད། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་། མཐོང་ནས་བྱང་ཆུབ་ངེས་པར་འདོད། དེ་ནི་སྙིང་རྗེ་འབའ་ཞིག་གིས། བྱང་ཆུབ་བར་དུ་སྲིད་མཚམས་སྦྱོར། ད་དེ་ས་ལམ་ནང་ལ་ཟེར་དགོས་ཀྱི་ཡོད་རེད་བ། ང་ཚོ་ནམ་རྒྱུན་ཕར་ཕྱིན་གཞུང་ས་ལམ་བཏགས་ཡོད་རེད་བ། ས་ལམ་ནང་ལ་ས་ལམ་ད་ཅིག་གི་ས་ལམ་ཆེན་མོ་ས་ལམ་ཆུང་ངུ་ཟེར་ཡག་གི་དེ་འདྲའི་རྣམ་གཞག་དེ་འདྲ་ཕྱེ་ཡོད་རེད་བ། ད་དེའི་ཁ་ཐུག་དེ་ལ་ག་རེ་སྐབས་དང་པོ་ནང་ཡིན་ཟེར་ཡོད་ད། ཕར་ཕྱིན་སྐབས་དང་པོ་ནང་ལ་མར་འཕྲོས་ཡོང་གི་རེད། ད་ཚོགས་སྒྲུབ་ནང་ལ་ཤེས་དགོས་རེད། ཅིག་ཡིན་ཟེར་ཡོད་ད། ད་དེ་ད་ཚོགས་སྒྲུབ་འགོག་སྒྲུབ་འཇུག་སྒྲུབ། འོ་ཚོགས་སྒྲུབ། ཚོགས་སྒྲུབ་ནང་ལ་ཚོགས་སྒྲུབ་ནང་ལ་ཚོགས་སྒྲུབ་17་ས་ཡི་ཚོགས་སྒྲུབ། འོ་ས་ཡི་ཚོགས་སྒྲུབ་ནང་ལ་མར་བཤད་ཡོང་དུས་ད་དེ་ནི་མར་འཕྲོས་ཡོང་དགོས་རེད། ས་ལམ་ནང་ཟེར་དགོས་རེད་བ། འོ་ཡ་ད་རྩ་བ་དེ། དབུ་མ་རིན་ཆེན་ཕྲེང་བའི་གི་ཚིགས་བཅད་ཀྱི་ཚིགས་བཅད་དེ་66་བྱས། དེབ་ཀྱི་ཤོག་གྲངས་བྱས་པས་ན་232་རེད། 232་རེད་ཤག་འོ་དེ་བྱས། འོ་ཡ་ད་དྲི་བ་ཅིག་འདུག་ཟེར་དོ་དྲི་བ། འོ་ཡ་ད་དེ། ཉན་རང་དགྲ་བཅོམ་པའི་སྟོང་ཉིད་འདྲ་སུ་ཤག་ཉན་རང་དགྲ་བཅོམ་པའི་སྟོང་ཉིད་རྟོགས་པ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ཡིན་ནམ་ཞེས་ཞུ་རྒྱུ་ཡིན་ས། ད་དེ་རེད། ཉན་རང་དགྲ་བཅོམ་པའི་སྟོང་ཉིད་རྟོགས་ཡ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་ཐོབ་དེ་རེད། ད་ལྟ་དེ་ཐལ་འགྱུར་བ་དེའི་ལུགས་ལ་ཉན་རང་འཕགས་པ་དང་། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དཀའ་གནད་ཅིག་བཤད་ཀྱི་ཡོད་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་དཀའ་གནད་ལབ་དུས་ག་ལ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་མ་གཏོགས་ལུགས་གཞན་པས་བཤད་མ་ཐུབ་པ་ཅིག་གསུང་གི་ཡོད་རེད་བ། ལུགས་གཞན་པ་ཟེར་དུས་ད་མ་གི་དབུ་མ་རང་རྒྱུད་པ་མན་ཆད་ཀྱིས་བཤད་མ་ཤེས་ཡ་ཅིག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཤད་ཡ་ཅིག་ག་རེ་ཡོད་རེད་ཟེར་ན། འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་ཟེར་ལབ་རེད། འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་ཟེར་དུས་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ་ཟེར་དུས་ད་ཉན་ཐོས་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་མཐོང་ལམ་སྒོམ་ལམ་མི་སློབ་ལམ་པ། མི་སློབ་ལམ་པ་བ། དེ་ནས་བྱང་ཆུབ་སེམས་དཔའ་ས་དང་པོ་ནས་ས་10པའི་བར་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་ལ་སྟོང་ཉིད་རྟོགས་པས་ཁྱབ་རེད། ད་འཕགས་པ་ཡིན་སྟོང་ཉིད་རྟོགས་པས་ཁྱབ་པ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་གི་ད་བཤད་སྟངས་ཅིག་རེད། དེ་ཡིན་དུས་ག་ལ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་རྟོགས་བསྡད་ཡག་སྟོང་ཉིད་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་རེད། རེད་བ། དགོངས་པ་མཐར་ཐུག་དེ་ཡིན་ལབ་རེད། ད་རང་རྒྱུད་པ་མན་ཆད་ཀྱི་དགྲ་བཅོམ་པའི་དགོངས་པ། རང་རྒྱུད་པ་དང་སེམས་ཙམ་པ་གི་ལུགས་ཀྱི་བཤད་ཀྱི་དགྲ་བཅོམ་པ་བརྗོད་རོགས། ཉན་ཐོས་དགྲ་བཅོམ་པ་བཞག་པས་ན་དེ་གི་རྟོགས་བསྡད་ཡ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་རྟོགས་ཡོད་མ་རེད་ཟེར་ལབ་རེད། དེ་ཁྱད་པར་ཕྱེ་བ་རེད། ཐལ་འགྱུར་བ་ད་ལྟ་ང་ཚོ་ཐལ་འགྱུར་བ་ལུགས་ཁོ་རང་བཤད་ཡོང་དུས་ག་ལ་ཉན་ཐོས་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ་དེ་གིས་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་རྟོགས་བསྡད་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ། ད་རང་རྒྱུད་པ་དང་སེམས་ཙམ་པའི་ལུགས་ལ་བཤད་ཡག་གི་ཉན་ཐོས་དགྲ་བཅོམ་པ་བརྗོད་རོགས། དེ་གཉིས་ཀྱིས་སངས་རྒྱས་ཀྱི་དགོངས་པ་མཐར་ཐུག་རྟོགས་ཡོད་མ་རེད་ཟེར་ལབ་པ་རེད། དེ་གཉིས་ཁྱད་པར་ཕྱེ་བ་རེད། འོ་ཡ། ཨ་ནི་གཞན་པ་མི་འདུག